དེ་ཉིད་རྣམ་འགྲེལ་ལས། དེ་ཡིས་ཅུང་ཟད་འགྱུར་མེད་དེ། མེད་པར་གྱུར་པ་ཙམ་ཞིག་ཡོད་ལ། རྣམ་རྟོག་འདས་གྱུར་ཏེ། སྒྲུབ་པ་དངོས་དང་འབྲེལ་ཕྱིར་རོ། ཞེས་པ་སྟེ། ད་དེ་ཉིད་ཅུང་ཟད་འགྱུར་མེད་དེ། མཚམས་གཅིག་བཅད། མེད་པར་གྱུར་པ་ཙམ་ཞིག་ཡིན། མཚམས་གཅིག་བཅད། ཡོད་ལ་དངོས་པོ་འདིར་གྱུར་ཏེ། མཚམས་བཅད། སྒྲུབ་པ་དངོས་དང་འབྲེལ་ཕྱིར་རོ། མཚམས་བཅད། ད་དེ་ཡིས་ཅུང་ཟད་འགྱུར་མེད་དེ་སྟེ། བུམ་པའི་ཞིག་པ་དེ་བུམ་པ་དང་རྫས་གཅིག་དང་ཐ་དད་ཡོང་ཐུབ་པའི་སྐོར་ཡོད་མ་རེད་ཟེར་བ་རེད། དེ་ནི་གང་ཡིན་ཟེར་ན་མེད་པར་གྱུར་པ་ཙམ་ཞིག་ཡིན་ཏེ། བུམ་པའི་ཞིག་པ་དེ་དངོས་མེད་དུ་ང་ཚོས་ཁས་ལེན་པ་རེད་ཟེར་བ་རེད། དེ་ལྟ་ཡིན་དུས་དེ་ཡིས་ཅུང་ཟད་འགྱུར་མེད་དེ་ཟེར་ན་ད་ལྟ་ཞུས་པ་ན་མཚམས་གཅིག་བཅད། མེད་པར་གྱུར་པ་ཙམ་ཞིག་མཚམས་གཅིག་བཅད་དུས། དེ་ཡིས་ཅུང་ཟད་འགྱུར་མེད་དེ་སྟེ། བུམ་པའི་ཞིག་པ་དེ་བུམ་པ་དང་རྫས་གཅིག་དང་རྫས་ཐ་དད་དུ་ཡོང་ཐུབ་པའི་ཁོ་ར་ཡོད་མ་རེད་ཟེར་བ་རེད། ད་རྒྱུ་མཚན་ག་རེ་རེད་ཟེར་ན་མེད་པར་གྱུར་པ་ཙམ་ཞིག་ཡིན་ཏེ། བུམ་པའི་ཞིག་པ་དེ་དངོས་མེད་དུ་ང་ཚོས་ཁས་བླངས་པ་རེད་ཟེར་བ་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན་ཡོད་ལ་རྣམ་རྟོག་འདིར་གྱུར་ཏེ་སྟེ། དེ་ནི་རྫས་གཅིག་དང་ཐ་དད་ཟེར་མཁན་དེ་དངོས་པོ་ཁོ་ན་ལ་ཡོད་རེད་ཟེར་བ་རེད། དེ་ཡོད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན་སྒྲུབ་པ་དངོས་དང་འབྲེལ་ཕྱིར་རོ་སྟེ། རྫས་གཅིག་དང་ཐ་དད་ཟེར་མཁན་དེ་དངོས་པོ་ཁོ་ནའི་ཁྱད་ཆོས་རེད་ཟེར་བ་རེད། འོ་འདུག་སེ་འགྲོ་ཡ་རེད། ད་ལྟ་དེ། དེ་ཡིས་ཅུང་ཟད་འགྱུར་མེད་དེ། མེད་པར་གྱུར་པ་ཙམ་ཞིག་ཅིང་། ཡོད་ལ་རྣམ་རྟོག་འདིར་གྱུར་ཏེ། སྒྲུབ་པ་དངོས་དང་འབྲེལ་ཕྱིར་རོ་ཟེར་དུས། ཚིག་རྐང་རེ་རེ་ལ་མཚམས་རེ་རེ་བཅད། ཨ་ནི་བྱས་ཙང་དེ་ཡིས་ཅུང་ཟད་འགྱུར་མེད་དེ་ཟེར་ན་མཚམས་དང་པོ། ཨ་ནི་བུམ་པའི་ཞིག་པ་དེ་བུམ་པ་དང་རྫས་གཅིག་ཡོང་ཐུབ་ཀྱི་ཡོད་མ་རེད། བུམ་པའི་ཞིག་པ་དེ་བུམ་པ་དང་རྫས་ཐ་དད་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ད་དེའི་རྒྱུ་མཚན་ག་རེ་རེད་ཟེར་ན་མེད་པར་གྱུར་པ་ཙམ་ཞིག་ཡིན་ཏེ། ང་ཚོས་བུམ་པའི་ཞིག་པ་དེ་དངོས་མེད་དུ་ཁས་བླངས་པ་རེད་ཟེར་བ་རེད། ད་དེའི་རྒྱུ་མཚན་ག་རེ་རེད་ཟེར་ན་ཡོད་ལ་རྣམ་རྟོག་འདིར་གྱུར་ཏེ། རྫས་གཅིག་དང་རྫས་ཐ་དད་ཟེར་མཁན་དེ། དེ་ནི་དངོས་པོ་ཁོ་ན་ལ་ཡོད་རེད་ཟེར་བ་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན་སྒྲུབ་པ་དངོས་དང་འབྲེལ་ཕྱིར་རོ་སྟེ། རྫས་གཅིག་དང་ཐ་དད་ཟེར་མཁན་དེ་དངོས་པོའི་ཁྱད་ཆོས་རེད་ཟེར་བ་རེད། ཞེས་བྱ་བ་དང་། དངོས་མེད་ཡིན་ཞེས་གསུངས་པ་ཡང་ཟེར་མཚམས་གཅིག་བཅད། དངོས་པོ་མིན་ཞེས་བྱ་བ་ཡིན་ཟེར་མཚམས་གཅིག་བཅད། ད་དངོས་མེད་ཡིན་ཞེས་གསུངས་པ་ཡང་སྟེ། བུམ་པ་ཞིག་ནི་དངོས་པོར་རྩ་བ་རང་ལ་ཡོད་མ་རེད་གསུངས་པ་ཡང་ཟེར་བ། དངོས་པོ་མིན་ཞེས་བྱ་བ་ཡིན་ཟེར་ན། ཨ་ནི། བུམ་པའི་ཞིག་པ་དངོས་མེད་ཙམ་ལ་དགོངས་ནས་གསུངས་པ་རེད། གསུངས་པ་ཡིན་ཙང་། ད་ལྟའི་ཚིག་བཅད་ཚིག་རྐང་དེ་ཚོ་བུམ་པའི་ཞིག་པ་དངོས་པོ་ལ་དགོངས་ནས་གསུངས་པ་མ་རེད་ཟེར་བ་རེད། ད་དངོས་མེད་ཡིན་ཞེས་གསུངས་པ་ཡང་ཟེར་ན་མཚམས་གཅིག་བཅད། དངོས་པོ་མིན་ཞེས་བྱ་བའང་མཚམས་གཅིག་བཅད། ད་དངོས་མེད་ཡིན་ཞེས་གསུངས་པ་ཡང་སྟེ། དེ་ནི་བུམ་པ་ཞིག་ནི་དངོས་པོར་ཡོད་མ་རེད་གསུངས་པ་ཡང་ཟེར་བ། དངོས་མེད་དངོས་པོ་མིན་ཞེས་བྱ་བའང་སྟེ། ཨ་ནི་དེ་རེད་ག་སོ་རེད། འདི་ག་སོ་རེད། དེ་ད་འདིར་དངོས་པོ་མིན་ཞེས་དངོས་མེད་ཡིན་ཞེས་གསུངས་པ་ཡང་ཟེར་མཚམས་གཅིག་བཅད། དངོས་པོ་མིན་ཞེས་བྱ་བའང་གསུངས་མཚམས་གཅིག་ད་འདི་ག་རེ་ཟེར་དགོས་རེད་ཟེར་ན་དངོས་མེད་ཡིན་ཞེས་གསུངས་པ་ཡང་སྟེ། བུམ་པ་ཞིག་ནི་དངོས་པོར་བུམ་པ་ཞིག་ནི་དེ་ནི་དངོས་པོར་རྩ་བ་རང་ནས་ཡོད་མ་རེད་གསུངས་པ་དེ་ཡང་ཟེར། དངོས་པོ་མིན་ཞེས་བྱ་བ་ཡིན་ཏེ། ཨ་ནི་བུམ་པའི་དངོས་པོ་ལ་ཡོད་མ་རེད་གསུངས་པ་རེད་གསུངས་པ་ཡིན་ཙང་། ཨ་ནི་བུམ་པའི་ཞིག་པ་ལ་དངོས་པོ་ལ་དགོངས་ནས་གསུངས་པ་མ་རེད་ཟེར་བ་རེད། ཞེས་གསུངས་པ་ལྟར་རོ་ཟེར། ད་གསུམ་པ་ཐོགས་བཅས་ཐོགས་མེད་ལ་མཚུངས་པ་སྤངས་པ་ནི་ཟེར་བ་རེད། འདི་ག་རེ་ཟེར་བ་རེད། དེ་ནི་སྤངས་པ་དེ་ང་ཚོས་སྤངས་པ་རེད། ཁོས་ཐོགས་བཅས་ཐོགས་མེད་མཚུངས་པ་ཟེར་ཏེ་ཁོས་རྩོད་པ་རེད། དངོས་པོ་ལ་རྟག་པ་དང་མི་རྟག་པ་གཉིས་མེད་ན། དངོས་པོ་ལ་ཐོགས་བཅས་ཐོགས་མེད་གཉིས་མེད་པར་མཚུངས་སོ་ཟེར་བ་རེད། ཁོས་རྩོད་པ་རེད། དེ་སྤངས་པ་ལ་ཨ་ནི་ཐོགས་བཅས་ཐོགས་མེད་མཚུངས་པ་སྤངས། ཁོས་ཟེར་བ་རེད། དངོས་པོ་ལ་རྟག་པའི་དངོས་པོ་དང་མི་རྟག་པའི་དངོས་པོ་གཉིས་མེད་ན། དངོས་པོ་ལ་ཐོགས་བཅས་ཀྱི་དངོས་པོ་དང་ཐོགས་མེད་ཀྱི་དངོས་པོ་གཉིས་ཀ་ཡང་མེད་པར་གྱུར་མཚུངས་སོ་ཟེར་རྩོད་པ་བརྒྱབ་པ་རེད། འོ་འདི་རྩོད་པ་རེད། འདི་རྩོད་པ་སྤང་བ་ནི་ཟེར་བ་རེད། ཨ་ནི་བྱས་པའམ་ཡོད་པར་མཚུངས་པ་ལ། རྟག་མི་རྟག་གཉིས་མི་སྲིད་ན་མཚམས་གཅིག་བཅད། དེ་ནི་ལྷག་མ་ད་འདྲ་དེ་དངོས་པོ་མཉམ་པོ་ལ་རང་ཡུལ་དུ་དངོས་པོ་གཞན་སྐྱེ་བའི་གེགས་བྱེད་པ་ལ་ཐོགས་བཅས་བུམ་པ་ལ་སོགས་པ་དང་དགག་མི་བྱེད། དེ་ནི་དགག་མི་བྱེད་པའི་བློ་དང་སྣང་བ་ལ་ སོགས་པའི་ཐོག་མེད་ཀྱང་མི་སྲིད་པར་མཚུངས་སོ་བར་དུ་དོན་དག་གཅིག་རང་གཅིག་བཤད་ཀྱི་ཡོད་རེད། ད་བྱས་པ་ཡོད་པར་མཚུངས་པ་ལ་རྟག་མི་རྟག་མི་སྲིད་ན་སྟེ། དེ་ནས་དངོས་པོ་ལ་རྟག་པའི་དངོས་པོ་དང་མི་རྟག་པའི་དངོས་པོ་ཟེར་གཉིས་མེད་པ་ཡིན་ན་ཟེར་བ་རེད། འདི་ད་རང་དོན་དག་གཅིག་བྱས། ད་འདི་ལྷག་མ་དེ་དོན་དག་ཆ་ཚང་སྡོམ་ཡས་རེད། བྱས་པའམ་ཡོད་པར་མཚུངས་པ་ལ་རྟག་མི་རྟག་གཉིས་མི་སྲིད་ན་སྟེ། དངོས་པོ་ལ་རྟག་པའི་དངོས་པོ་དང་མི་རྟག་པའི་དངོས་པོ་ཟེར་གཉིས་མེད་པ་ཡིན་ན་ཟེར་བ་རེད། ཨ་ནི་རྒྱུ་མཚན་མཚུངས་པའི་ཕྱིར་ན་དངོས་པོ་མཉམ་པོ་ལ་རང་ཡུལ་དུ་དངོས་པོ་གཞན་སྐྱེ་བའི་གེགས་བྱེད་པའི་ཐོགས་བཅས་བུམ་པ་ལ་སོགས་པ་དང་གེགས་འགག་མི་བྱེད་པ་བློ་དང་སྣང་བ་ལ་སོགས་ཐོགས་མེད་ཀྱང་མི་སྲིད་པར་མཚུངས་སོ་སྟེ། ཨ་ནི་དངོས་པོ་ལ་ཐོགས་བཅས་ཀྱི་དངོས་པོ་དང་ཐོགས་མེད་ཀྱི་དངོས་པོ་གཉིས་ཀྱང་དེ་ནི་མེད་པར་མཚུངས་སོ་ཟེར་བ་རེད། དོན་དག་ལས་སླ་པོ་རེད། ཁོ་གིས་ལབ་ཀྱི་ཡོད་རེད། དེ་ནི་དངོས་པོ་ལ་རྟག་པའི་དངོས་པོ་དང་མི་རྟག་པའི་དངོས་པོ་མེད་ན། དངོས་པོ་ལ་ཐོགས་བཅས་ཀྱི་དངོས་པོ་དང་ཐོགས་མེད་ཀྱི་དངོས་པོ་ཡང་མི་སྲིད་པར་འགྱུར་རོ་ཟེར་བ་རེད། འདི་རིང་པོ་ཆགས་འགྲོ་ཡས་དེ་ཐོགས་བཅས་ཐོགས་མེད་ཀྱི་འབྲེལ་བ་རེད། རང་གི་གོ་ས་ལ་གཞན་ཡོང་མ་བཅུག་པར་བར་ཆད་བྱེད་མཁན་དེ་ལ་ཐོགས་བཅས་ཟེར་གྱི་རེད། འགག་ཟེར་དེ་ས་སྐྱ་ཁོ་རང་ཡུལ་སྐད་རེད། ཡིན་རྒྱུ་ད་གེགས་ཞེས་པའི་དོན་དག་རེད། ས་སྐྱ་ཁོ་རང་གི་ཡུལ་སྐད་ལ་འགག་ཟེར་གྱི་འདུག་དེ་གེགས་དེ་ལ་འགག་ཟེར་བ་རེད། དེ་ནི་ཡུལ་སྐད་དེ་འདི་ཤོད་བྲིས་གནང་བཞག་རེད། ད་མདོར་ན་དེ་རིང་པོ་ཆགས་འགྲོ་ཡས་དེ་ཐོགས་བཅས་ཟེར་ན་ག་འདྲ་ཡིན་ཟེར་གྱི་རེད་ཟེར་ན། རང་གི་གོ་ས་ལ་གཞན་དག་ཡོང་མ་བཅུག་པར་ཁོ་རང་གཅིག་པུས་ས་ཆ་ཟིན་བསྡད་མཁན་དེ་ལ་ཐོགས་བཅས་ཟེར་གྱི་རེད། དཔེར་ན་བུམ་པ་ལྟ་བུ་རེད། བུམ་པ་ཁོ་རང་ཡོད་ས་ལ་དེ་ནི་ཀ་བ་ལྟ་བུ་ཆུ་ལྟ་བུ་ཡོང་བཅུག་གི་ཡོད་མ་རེད། ཁོང་གེགས་བྱེད་ཀྱི་ཡོད་རེད། ཨ་ནི་རང་གི་གོ་ས་ལ་གཞན་ཡོང་བ་ལ་བར་ཆད་བྱེད་ཀྱི་ཡོད་རེད། དེ་ལ་ཐོགས་བཅས་ཟེར་གྱི་རེད། ཨ་ནི་དེ་འདྲའི་བར་ཆད་མི་བྱེད་ཀྱི་ལ་གེགས་མི་བྱེད་པ་ཟེར་གྱི་རེད། དཔེར་ན་སེམས་རེད་བ། སེམས་དེ་འདྲའི་ག་སོ་སེམས་དེ་རང་གི་གོ་ས་ལ་དངོས་པོ་གཞན་ཡོང་བ་ལ་བར་ཆད་གང་ཡང་བྱེད་ཀྱི་ཡོད་མ་རེད། ཁོ་འགག་མེད་ཐོགས་བཅས་ཐོགས་མེད་ཐོགས་མེད་རེད། ཨ་ནི་སྣང་བ་ཡང་ཐོགས་མེད་རེད། ཁོ་ཉི་མའི་འོད་འདྲ་པོ་དེ་ཤར་རྒྱག་ཁོ་རང་ཤེལ་སྒོ་ནང་ལ་མ། དེ་ནས་ཤེལ་སྒོ་ནང་མར་ཐར་ནས་འོད་སླེབས་ཡོང་དགོས་རེད་བ། དེ་འདྲའི་ཤེས་པ་རེད། གཞན་གང་ཡང་མ་རེད། ད་མདོར་ན་དངོས་པོ་མཉམ་པོ་ལ་རང་ཡུལ་དུ་དངོས་པོ་གཞན་སྐྱེ་བའི་གེགས་བྱེད་པའི་ཐོགས་བཅས་བུམ་པ་ལ་སོགས་པ་དང་འགག་མི་བྱེད་པའི་བློ་དང་སྣང་བ་ལ་སོགས་པའི་ཐོགས་མེད་ཀྱང་མི་སྲིད་པར་མཚུངས་སོ་ཞེ་ན་སྟེ། མཚུངས་སོ་སྟེ། ཨ་ནི་དངོས་པོ་ལ་ཐོགས་བཅས་ཀྱི་དངོས་པོ་དང་ཐོགས་མེད་ཀྱི་དངོས་པོ་གཉིས་མི་སྲིད་པར་མཚུངས་སོ་ཟེར་བ་རེད། ད་དོན་དག་ག་རེ་ཁོས་ལབ་ཀྱི་ཡོད་རེད། དངོས་པོ་ལ་རྟག་པའི་དངོས་པོ་དང་མི་རྟག་པའི་དངོས་པོ་གཉིས་མེད་ན། རྒྱུ་མཚན་མཚུངས་པའི་ཕྱིར་ན་དངོས་པོ་ལ་ཐོགས་བཅས་ཀྱི་དངོས་པོ་དང་ཐོགས་མེད་ཀྱི་དངོས་པོ་ཡང་མི་སྲིད་པར་མཚུངས་སོ་ཟེར་བ་རེད། ཨ་ནི་ཐོགས་བཅས་ཀྱི་དངོས་པོའི་མཚན་གཞི་དེ་བུམ་པ་དང་ཀ་བ་ལ་སོགས་པ་རེད། ཐོགས་མེད་ཀྱི་དངོས་པོའི་མཚན་གཞི་དེ་བློ་དང་སྣང་བ་ལ་སོགས་པ་རེད། དེ་ཚོ་མི་མཚུངས་སོ་ཟེར་ན། ཨ་ནི་ལན་དེ་མི་མཚུངས་ཟེར། དེ་འདྲ་གི་མ་རེད་ཟེར་བ་རེད། མི་མཚུངས་ཟེར་བ་རེད། ད་དངོས་པོ་ལ་རྟག་པའི་དངོས་པོ་དང་མི་རྟག་པའི་དངོས་པོ་གཉིས་མེད་པ་དང་། དངོས་པོ་ལ་ཐོགས་བཅས་ཀྱི་དངོས་པོ་དང་ཐོགས་མེད་དངོས་པོ་གཉིས་ཡོད་པ་མཚུངས་ཀྱི་མི་མཚུངས། མཚུངས་ཀྱི་མ་རེད་ཟེར་བ་རེད། དེ་རེད། ད་དེ་མི་མཚུངས་ཟེར་དེ་ག་རེ་ལབ་དགོས་རེད་ད། དངོས་པོ་ལ་རྟག་པའི་དངོས་པོ་དང་མི་རྟག་པའི་དངོས་པོ་གཉིས་མི་སྲིད་པ་དང་། དངོས་པོ་ལ་ཐོགས་བཅས་ཀྱི་དངོས་པོ་དང་ཐོགས་མེད་ཀྱི་དངོས་པོ་སྲིད་པ་གཉིས་མི་མཚུངས་ཟེར་བ་དེ་འདྲ་གི་མ་རེད་ཟེར་བ་རེད། ག་རེ་ཟེར་ན། བྱས་པའམ་ཡོད་པར་སྐྱེ་ཙམ་ཉིད་ཀྱིས་མི་རྟག་པ་ཡིན་གྱི། དེ་ལ་མི་རྟག་པ་དང་རྟག་པར་བྱེད་པའི་རྒྱུ་ཐ་དད་མེད་ལ། མཚམས་གཅིག་བྱས། དེ་ནས་ཐོགས་བཅས་ཐོགས་མེད་རྒྱུ་ཐ་དད་ལས་སྐྱེས་པར་གྲུབ་པས་ཟེར་ན་མཚམས་གཅིག་བྱས། ག་ལ་མཚུངས་ཟེར་ན་མཚམས་འདིར་མཚམས་གསུམ་བྱས། ཨ་ནི་ད་མི་མཚུངས་ལབ་ཚར་རོ། ད་བྱས་པའམ་ཡོད་པར་སྐྱེ་ཙམ་ཉིད་མི་རྟག་པ་ཡིན་གྱི། དེ་ལ་མི་རྟག་པ་དང་རྟག་པར་བྱེད་པའི་རྒྱུ་ཐ་དད་མེད་ལ་སྟེ། རྟག་པའི་དངོས་པོ་དང་མི་རྟག་པའི་དངོས་པོ་སྐྱེད་པའི་རྒྱུ་ཁ་ཁ་ཡོད་མ་རེད་ཟེར་བ་རེད། ད་འདིར་བྱས་པའམ་ཡོད་པར་སྐྱེ་ཙམ་ཉིད་ནི་མི་རྟག་པ་ཡིན་གྱི། དེ་ལ་མི་རྟག་པ་དང་རྟག་པར་བྱེད་པའི་རྒྱུ་ཐ་དད་མེད་ལ་སྟེ། དོན་དག་སྡོམ་མེད་དེ། ཨ་ནི་རྟག་པའི་དངོས་པོ་དང་མི་རྟག་པའི་དངོས་པོ་ཟེར་མཁན། རྟག་པའི་དངོས་པོ་སྐྱེད་པའི་རྒྱུ་དང་མི་རྟག་པའི་དངོས་པོ་སྐྱེད་པའི་རྒྱུ་ཡོད་མ་རེད་ཟེར་བ་རེད། མེད་པ་ཡིན་ཙང་ཨ་ནི་རྟག་པའི་དངོས་པོ་མི་རྟག་པའི་དངོས་པོ་ཟེར་གཉིས་ཡོད་མ་རེད་ཟེར། དངོས་པོ་ལ། དེ་ཡང་བསྒྱུར་ཞུས་ན་རེད་བ། ད་དང་པོ་དེ། ག་སོ་རེད་ད། བྱས་པའམ་ཡོད་པར་མཚུངས་པ་ལ་རྟག་མི་རྟག་གཉིས་མི་སྲིད་ན་སྟེ། དངོས་པོ་ལ་རྟག་པའི་དངོས་པོ་དང་མི་རྟག་པའི་དངོས་པོ་གཉིས་མེད་པ་ཡིན་ན་ཟེར་བ་རེད། དངོས་པོ་མཉམ་པོ་ལ་རང་ཡུལ་དུ་དངོས་པོ་གཞན་སྐྱེད་པའི་གེགས་བྱེད་པའི་ཐོགས་བཅས་བུམ་པ་ལ་སོགས་པ་དང་འགག་མི་བྱེད་པའི་བློ་དང་སྣང་བ་ལ་སོགས་པ་ཐོགས་མེད་ཀྱང་མི་སྲིད་པར་མཚུངས་སོ་སྟེ། ཨ་ནི་ དངོས་པོ་ལ་ཐོགས་བཅས་ཀྱི་དངོས་པོ་དང་ཐོགས་མེད་ཀྱི་དངོས་པོ་གཉིས་ཀྱང་མི་སྲིད་པར་མཚུངས་སོ་ཟེར་བ་རེད། ཨ་ནི་མི་མཚུངས་ཟེར་ལན་སྤྲད་པ་དེ་འདྲ་གི་མ་རེད་ཟེར་བ་རེད། དངོས་པོ་ལ་ཐོགས་བཅས་ཀྱི་དངོས་པོ་དང་ཐོགས་མེད་ཀྱི་དངོས་པོ་གཉིས་ཡོད་པ་དང་། དངོས་པོ་ལ་རྟག་པའི་དངོས་པོ་དང་མི་རྟག་པའི་དངོས་པོ་གཉིས་མེད་པ་དེ་འདྲ་གི་མ་རེད་ཟེར་བ་རེད། མི་འདྲ་གི་མ་རེད་ཟེར། ད་མ་འདྲ་བ་ག་རེ་རེད་ཟེར་ན། བྱས་པའམ་ཡོད་པར་སྐྱེས་ཙམ་ཉིད་མི་རྟག་པ་ཡིན་གྱི། དེ་ལ་མི་རྟག་པ་དང་རྟག་པར་བྱ་རྒྱུ་ཐ་དད་མེད་ལ་སྟེ། རྟག་པའི་དངོས་པོ་དང་མི་རྟག་པའི་དངོས་པོ་སྐྱེད་པའི་རྒྱུ་ཁ་ཁ་གཉིས་ཡོད་མ་རེད། རྒྱུ་ཁ་ཁ་གཉིས་མེད་པ་ཡིན་ཙང་རྟག་པ་དངོས་པོ་ལ་རྟག་པའི་དངོས་པོ་མི་རྟག་པའི་དངོས་པོ་གཉིས་དེ་ཡོང་མ་ཐུབ་པ་རེད། ཐོགས་བཅས་ཐོགས་མེད་གཉིས་རྒྱུ་ཐ་དད་ལས་སྐྱེས་པར་གྲུབ་པས་ཏེ། ཡིན་ན་ཡང་། ཐོགས་བཅས་ཀྱི་དངོས་པོ་སྐྱེ་བའི་རྒྱུ་དང་ཐོགས་མེད་ཀྱི་དངོས་པོ་སྐྱེ་བའི་རྒྱུ་ཁ་ཁ་ཡོད་པ་ཡིན་ཙང་ཨ་ནི། དངོས་པོ་ལ་ཐོགས་བཅས་ཀྱི་དངོས་པོ་དང་ཐོགས་མེད་ཀྱི་དངོས་པོ་གཉིས་བྱུང་བ་རེད། དེ་ཡིན་དུས་ག་ལ་མཚུངས་ཟེར་ན་ད་དེ་ནི། ཐོགས་བཅས་ཀྱི་དངོས་པོ་དང་ཐོགས་མེད་ཀྱི་དངོས་པོ་གཉིས་ཡོད་ན་དེ་ནི། རྟག་པའི་དངོས་པོ་དང་མི་རྟག་པའི་དངོས་པོ་གཉིས་ཡོད་དགོས་པ་ལྟ་བུ་རྩ་ནས་མཚུངས་ཀྱི་མ་རེད། མི་མཚུངས་ཟེར་ན་ག་ལ་མཚུངས། རྩ་བ་ནས་མཚུངས་ཀྱི་མ་རེད་ཟེར་བ་རེད། དེ་ད་ག་རང་ཞེས་དེ་སྐད་དུ་ཡང་ཚད་མ་རྣམ་འགྲེལ་ལས་སོ། དེ་ནི་དང་པོ་དེ་འདི་ཁོའི་རྩོད་པ་དེ་རེད། ཇི་ལྟར་སྐྱེ་ལྡན་འགའ་ཞིག་ཉིད། ཐོགས་བཅས་ཉིད་དུ་འདོད་བཞིན་དུ། ཡོད་རྣམས་འཇིག་པའི་རང་བཞིན་ནི། སྐྱེ་ལྡན་མིན་པ་མིན་ཞེ་ན་ཟེར་ཏེ་ཁོའི་གི་དེ་ནི་རྩོད་པ་དེ་རེད། ཨ་ནི་ལན་ལ་དེ་སྤྲད་དགོས་རེད་བ། ལན་དེ་ད་ལྟ་དེ་རྒྱུ་ཡི་རང་བཞིན་ངེས་པ་ལ་ལན་ད་ག་རང་སྤྲད་པ་རེད། ང་ཚོའི་ལན་དེ་རེད། ཇི་ལྟར་སྐྱེ་ལྡན་འགའ་ཞིག་ལས། ད་ཇི་ལྟར་སྐྱེ་ལྡན་འགའ་ཞིག་ལས། ཐོགས་བཅས་ཉིད་དུ་འདོད་བཞིན་དུ་སྟེ། དོན་དག་གཅིག་རེད། ཨ་ནི་ཡོད་རྣམས་འཇིག་པའི་རང་བཞིན་ཡིན། སྐྱེ་ལྡན་མིན་པ་མིན་ཞེ་ན་ཟེར་དོན་དག་གཅིག་རེད། དེ་མཉམ་དུ་འགྲོ་ཡ་རེད། ཇི་ལྟར་སྐྱེ་ལྡན་འགའ་ཞིག་ཉིད། ཐོགས་བཅས་ཉིད་དུ་འདོད་བཞིན་ན་སྟེ། དངོས་པོ་ལ་ཐོགས་བཅས་ཀྱི་དངོས་པོ་དང་ཐོགས་མེད་ཀྱི་དངོས་པོ་གཉིས་ཡོད་པ་བཞིན་དུ་ཟེར་བ་རེད། ཡོད་རྣམས་འཇིག་པའི་རང་བཞིན་ཡིན། སྐྱེ་ལྡན་མིན་པ་མིན་ཞེ་ན་སྟེ། དངོས་པོ་ལ་ཡང་རྟག་པའི་དངོས་པོ་དང་མི་རྟག་པའི་དངོས་པོ་ཡོད་དགོས་པར་མཚུངས་སོ་ཟེར་བ་རེད། ད་ད་གིན་རང་ཅག་ལབ་དགོས་རེད། ཇི་ལྟར་སྐྱེ་ལྡན་འགའ་ཞིག་ཉིད། ཐོགས་བཅས་ཉིད་དུ་དེ་བཞིན་དུ་སྟེ། ཨ་ནི་དངོས་པོ་ལ་ཐོགས་བཅས་ཀྱི་དངོས་པོ་དང་ཐོགས་མེད་ཀྱི་དངོས་པོ་གཉིས་ཡོད་པ་བཞིན་དུ་ཟེར་བ་རེད། ཡོད་རྣམས་འཇིག་པའི་རང་བཞིན་ཡིན། སྐྱེ་ལྡན་མིན་པ་མིན་ཞེ་ན་སྟེ། དངོས་པོ་ལ་རྟག་པའི་དངོས་པོ་དང་མི་རྟག་པའི་དངོས་པོ་གཉིས་ཀྱང་ཡོད་དགོས་པར་རྒྱུ་མཚན་མཚུངས་སོ་ཞེས་པའི་དོགས་པ་བཀོད་ཟེར་ན་ད་ཁོའི་རྩོད་པ་དེ་བཀོད་ནས་ཟེར་བ་རེད། དོགས་པ་བཀོད་ཟེར་ན་རྩོད་པ་བཀོད་པ་རེད། རྩོད་པ་བཀོད་ནས་ཨ་ནི་རྩོད་པ་དེའི་ལན་དུ་ཟེར་ཡང་རྣམ་འགྲེལ་ལས་འདི་གསུངས་པ་རེད། དེ་ནི་རྒྱུ་ཡི་རང་བཞིན་ངེས་པ་ལས། འབྲས་བུའི་རང་བཞིན་ངེས་པ་སྟེ་ཟེར་ན་འདི། ཐ་དད་རྒྱུ་རྣམས་མེད་པའི་ཕྱིར། མི་རྟག་ངོ་བོ་ཐ་དད་མེད་ཟེར་ལན་སྤྲད་པ་རེད། ད་དེ་ན་ནི་ཐ་དད་རྒྱུ་རྣམས་མེད་པའི་ཕྱིར་ཟེར་ན་དང་པོར་བཤད། མི་རྟག་ངོ་བོ་ཐ་དད་མེད་ཟེར་གཉིས་པ་ལ་བཤད། རྒྱུ་ཡི་རང་བཞིན་ངེས་པ་ལས། འབྲས་བུའི་རང་བཞིན་ངེས་པ་སྟེ་ཟེར་ན་གསུམ་པ་ལ་བཤད་ནི། ད་ཐ་དད་རྒྱུ་རྣམས་མེད་པའི་ཕྱིར་ཏེ། དེ་ནི་རྟག་པའི་དངོས་པོ་དང་མི་རྟག་པའི་དངོས་པོ་སྐྱེད་པའི་རྒྱུ་གཉིས་ཡོད་མ་རེད། རྒྱུ་གཉིས་མེད་པ་ཡིན་ཙང་མི་རྟག་ངོ་བོ་ཐ་དད་མེད་དེ། དངོས་པོ་ལ་རྟག་པའི་དངོས་པོ་དང་མི་རྟག་པའི་དངོས་པོ་གཉིས་ཡོད་མ་རེད་ཟེར་བ་རེད། ད་ལན་ད་གིན་ནང་བཞིན་སྤྲད་པ་རེད། ཐ་དད་རྒྱུ་རྣམས་མེད་པའི་ཕྱིར་ཟེར་ན་མཚམས་གཅིག་བྱས། མི་རྟག་ངོ་བོ་མེད། ཐ་དད་མེད་ལ་མཚམས་གཅིག་བྱས། རྒྱུའི་རང་བཞིན་ངེས་པ་ལས། འབྲས་བུའི་རང་བཞིན་ངེས་པ་སྟེ་མཚམས་བཅད་པ་རེད། ཨ་ནི་ད་ཐ་དད་རྒྱུ་རྣམས་མེད་པའི་ཕྱིར་ཏེ། དེ་ནི་རྟག་པའི་དངོས་པོ་སྐྱེད་པའི་རྒྱུ་དང་མི་རྟག་པའི་དངོས་པོ་སྐྱེད་པའི་རྒྱུ་གཉིས་མེད་པ་ཡིན་ཙང་མི་རྟག་ངོ་བོ་ཐ་དད་མེད་དེ། དངོས་པོ་ལ་རྟག་པའི་དངོས་པོ་མི་རྟག་པའི་དངོས་པོ་ཟེར་མཁན་གཉིས་མ་བྱུང་བ་རེད་ཟེར་བ་རེད། ཁྱད་པར་ཡོད་རེད། ག་རེ་ཟེར་ན་རྒྱུའི་རང་བཞིན་ངེས་པ་ལས་འབྲས་བུའི་རང་བཞིན་ངེས་པ་སྟེ་ཟེར་ན། དེ་ནི་རྒྱུའི་རང་བཞིན་ངེས་པ་འབྲས་བུའི་རང་བཞིན་ངེས་པ་སྟེ། རྒྱུ་གཅིག་དང་ཐ་དད་ག་འདྲས་ཡོད་པ་ནང་བཞིན་འབྲས་བུ་ཡང་གཅིག་ཐ་དད་ད་ག་རང་སྐྱེ་གི་ཡོད་རེད་ཟེར་བ་དེ་དངོས་པོའི་འགྲོ་སྟངས་ཁོ་རང་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན། རྣམ་འགྲེལ་ལས་ཇི་ལྟར་སྐྱེ་ལྡན་འགའ་ཞིག་ནི། ཐོགས་བཅས་ཉིད་དུ་འདོད་བཞིན་དུ་ཟེར་ན་མཚམས་གཅིག་བྱས། ཡོད་རྣམས་འཇིག་པའི་རང་བཞིན་ཡིན། སྐྱེ་ལྡན་མིན་པ་མིན་ཞེ་ན་ཟེར་མཚམས་གཅིག་བྱས། ད་བྱེད་དགོས་དུས་ཇི་ལྟར་སྐྱེ་ལྡན་འགའ་ཞིག་ནི། ཐོགས་བཅས་ཉིད་དུ་འདོད་བཞིན་དུ་སྟེ། དངོས་པོ་ལ་ཐོགས་བཅས་དང་ཐོགས་མེད་ཀྱི་དངོས་པོ་གཉིས་ཡོད་པ་བཞིན་དུ་ཟེར་བ་རེད། ཡོད་རྣམས་འཇིག་པའི་རང་བཞིན་ཡིན། སྐྱེ་ལྡན་མིན་པ་མིན་ཞེ་ན་སྟེ། དངོས་པོ་ལ་རྟག་པའི་དངོས་པོ་དང་མི་རྟག་པའི་དངོས་པོ་གཉིས་ཡོད་དགོས་པར་མཚུངས་སོ་ཞེས་པའི་དོགས་པ་དེ་རྩོད་པ་བཀོད་ནས། ཨ་ནི་རྩོད་པ་དེའི་ལན་དུ་ཡང་བསྐྱར་རྣམ་འགྲེལ་ལས་ཟེར་བ་རེད། ཨ་ནི་རྒྱུའི་རང་བཞིན་ངེས་པ་ལས་འབྲས་བུའི་རང་བཞིན་ངེས་པ་སྟེ། ཐ་དད་རྒྱུ་རྣམས་མེད་པའི་ཕྱིར། མི་རྟག་ངོ་བོ་ཐ་དད་མེད་ཟེར་དུས། ཐ་དད་རྒྱུ་རྣམས་མེད་པའི་ཕྱིར་ཏེ། དེ་ནི་དང་པོར་བཤད་ན། དེ་ནི་རྟག་པའི་དངོས་པོ་སྐྱེད་པའི་རྒྱུ་དང་མི་རྟག་པའི་དངོས་པོ་སྐྱེད་པའི་རྒྱུ་གཉིས་མེད་པ་ཡིན་ཙང་། མི་རྟག་ངོ་བོ་ཐ་དད་མེད་ཟེར་ན་དངོས་པོ་ལ་རྟག་པའི་དངོས་པོ་དང་མི་རྟག་པའི་དངོས་པོ་གཉིས་ཡོང་མ་ཐུབ་པ་རེད་ཟེར་བ་རེད། ཁྱབ་པ་ཡོད་རེད། ག་རེ་ཟེར་ན་རྒྱུའི་རང་བཞིན་ངེས་པ་ལས་འབྲས་བུའི་རང་བཞིན་ངེས་པ་དེ་སྟེ། རྒྱུ་གཅིག་དང་ཐ་དད་ཡོད་ན་འབྲས་བུ་གཅིག་དང་ཐ་དད་ཡོང་གི་རེད། རྒྱུ་གཅིག་དང་ཐ་དད་མེད་ན་འབྲས་བུ་གཅིག་དང་ཐ་དད་ཡོང་ཐུབ་ཀྱི་མ་རེད། བྱས་ཙང་ཁྱབ་པ་ཡོད་པ་ཡིན་ཞེས་གསུངས་པ་ལྟར་རོ། ད་འདི་བར་དུ། དེ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་རྗེས་ཁྱབ་སྒྲུབ་བྱེད་ཀྱི་ལྟོས་མེད་ཀྱི་རྟགས་བཤད་པ་རེད། འདི་བར་དུ། ད་གཉིས་པ། དེ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་རྟགས་ཀྱི་ལྡོག་ཁྱབ་སྒྲུབ་པའི་གཏན་ཚིགས་བཤད་པ་རེད། ད་གནོད་པ་ཅན་གྱི་གཏན་ཚིགས་ཟེར། གནོད་པ་ཅན་གཏན་ཚིགས་ཟེར་ན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ་རྟགས་བྱས་པ་དེ་དང་། མི་མཐུན་ཕྱོགས་རྟག་པ་གཉིས་ཀྱི་བར་ལ་གཞི་མཐུན་ཡོད་ཟེར་ནས་དེ་ནས་མུ་སྟེགས་པས་ཁས་བླངས་པ་རེད། ད་གཞི་མཐུན་ཡོད་པ་ལ་དེ་ནས་རིགས་པ་དེ་ནས་སྐྱོན་བརྗོད་བྱེད་དགོས་རེད། གཞི་མཐུན་ཡོད་ན་རིགས་པ་དང་འགལ་གྱི་འདུག་ཟེར་བའི་གནོད་པ་བཤད་དགོས་རེད། དེ་གནོད་པ་སྟོན་པའི་གཏན་ཚིགས་ལ་གནོད་པ་ཅན་གྱི་གཏན་ཚིགས་ཟེར་དགོས་རེད། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་ཡོད་པའི་ཕྱིར་ལབ་དུས་ཟེར་དགོས་རེད། སྒྲ་ཆོས་ཅན་མི་རྟག་སྟེ་ཡོད་པའི་ཕྱིར་ཟེར་བཏང་དུས་སྒང་ལ། རྟགས་ཡོད་པའམ་དངོས་པོ་དེ། ད་འདི་སྐབས་ལ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ། དེ་ནས་ཆོས་ཅན་སྒྲ། སྒྲུབ་ཆོས་མི་རྟག་པ། རྟགས་ཡོད་པ། མཐུན་ཕྱོགས་བུམ་པ། མི་མཐུན་ཕྱོགས་རྟག་པ་རེད། ད་མི་མཐུན་ཕྱོགས་རྟག་པ་དང་རྟགས་ཡོད་པ་བར་ལ་མུ་སྟེགས་པ་གི་གཞི་མཐུན་ཡོད་ཟེར་དགོས། གཞི་མཐུན་ཡོད་པ་ཡིན་ཙང་དེ་ནི་ཁྱོད་རང་གི་རྟགས་ལ་དེ་ནི་ལྡོག་ཁྱབ་འགྲུབ་ཀྱི་མི་འདུག་ཟེར་ནས་བཤད་པ། ད་གཞི་མཐུན་ཡོད་པ་ལ་ཨ་ནི་གནོད་པ། དེ་གཞི་མཐུན་ཡོད་པ་ལ་དེ་ནི་སྐྱོན་བརྗོད། གཞི་མཐུན་ཡོད་ན་སྐྱོན་འདུག་ཟེར་སྟོན་མཁན་གྱི་གཏན་ཚིགས་དེ་ལ་གནོད་པ་ཅན་གྱི་གཏན་ཚིགས་ཟེར་དགོས་རེད། མདོར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་རྟགས་ཀྱི་ལྡོག་ཁྱབ་སྒྲུབ་བྱེད་ཀྱི་གཏན་ཚིགས་རེད། འོ་དེ་གནོད་པ་ཅན་གྱི་གཏན་ཚིགས་བཤད་པ་ལ་ཡང་ཨ་ནི་ད་ས་བཅད་གཉིས་ཡོད་རེད་ཟེར་དགོས། ས་བཅད་གཉིས། ཕྱོགས་སྔ་མ་དང་དེ་དགག་པ་གཉིས། ཕྱོགས་སྔ་མ་བཤད་དེ་དགག་པ་གཉིས་ཡོད་པ་ལས། དང་པོ་ཕྱོགས་སྔ་མ་ཨ་ནི་བཤད་པ་ལ་རྩ་བ་བཤད་པ་དང་འགྲེལ་པ་བཤད་པ་གཉིས་ཡོད་པ་ལས་དང་པོ་རྩ་བ་ནི་ཟེར་བ་རེད། བྱ་རོག་དཀར་པོ་སྲིད་པ་ལྟར། དབང་ཕྱུག་རྟག་པ་མི་འགལ་ཟེར་ཞེས་པ་སྟེ་ཟེར་བ་རེད། བྱ་རོག་དཀར་པོ་སྲིད་པ་ལྟར་ཟེར་ན། ཁྭ་ཏ་མང་ཆེ་བ་ནག་པོ་རེད། ཡིན་ན་ཡང་མཚམས་མཚམས་ལ་ཁྭ་ཏ་དཀར་པོ་དེ་འདྲ་ཡོང་གི་རེད་ཟེར་བ་རེད། དེ་ནང་བཞིན་དངོས་པོ་རྟག་པ་མི་འགལ་ཟེར་ཏེ། དངོས་པོ་བུམ་པ་ལ་སོགས་པའི་དངོས་པོ་མང་ཆེ་བ་མི་རྟག་པ་རེད་དེ། དབང་ཕྱུག་ལྟ་བུ་ཁ་ཤས་རྟག་པ་ཡོང་སྲིད་ཀྱི་རེད་ཞེས་ཟེར་རོ་ཟེར་བ་རེད། ད་འདི་རེད། ད་བྱས་ཙང་དེ་ཡིན་དུས་གང་ལ་དེ་ནས་མི་མཐུན་ཕྱོགས་རྟག་པའི་སྟེང་དུ་རྟགས་ཡོད་པ་ཞུགས་འགྲོ་གི་ཡོད་པ་ཡིན་དུས་ཨ་ནི་ལྡོག་ཁྱབ་འགྲོ་གི་མི་འདུག་ཟེར་བ་རེད། བྱ་རོག་དཀར་པོ་སྲིད་པ་ལྟར་ཟེར་ན། ཁྭ་ཏ་མང་ཆེ་བ་ནག་པོ་རེད་དེ། མཚམས་མཚམས་ལ་ཁྭ་ཏ་དཀར་པོ་ཡང་ཡོང་གི་ཡོད་རེད་ཟེར་བ་རེད། དེ་ནང་བཞིན་དངོས་པོ་རྟག་པ། དེ་ནང་བཞིན་བུམ་པ་ལ་སོགས་པ་དངོས་པོ་མང་ཆེ་བ་མི་རྟག་པ་རེད་དེ། དབང་ཕྱུག་ལྟ་བུ་དེ་རྟག་པ་ཡོང་སྲིད་ཀྱི་རེད་ཟེར་བ་རེད། བྱས་ཙང་ཡོང་སྲིད་པ་མ་རེད། ཡོད་རེད། དབང་ཕྱུག་དེ་རྟག་པ་རང་རེད་ཟེར་བ་རེད། དེ་ཡིན་དུས་ཁྱོད་རང་གི་སྒྲ་ཆོས་ཅན་མི་རྟག་སྟེ་ཡོད་པའི་ཕྱིར་ཞེས་པའི་རྟགས་ཡོད་པ་དེ་མི་མཐུན་ཕྱོགས་རྟག་པའི་སྟེང་དུ་ཞུགས་སོང་བ་ཡིན་དུས་ཁྱོད་རང་གི་རྟགས་ལ་ལྡོག་ཁྱབ་འགྲོ་གི་མི་འདུག་ཟེར་བ་རེད། འོ་འདི་བཤད་ནས་དེ་ལྟར་རྩ་བ་བཤད། འགྲེལ་པ། དབང་ཕྱུག་པ་ལ་སོགས་པ་ཁ་ཅིག་ཟེར་ན་འདི་ད་རྩོད་པ་རྒྱབ་མཁན་དེར་དབང་ཕྱུག་པ་ལ་སོགས་པ་ཁ་ཅིག་ཟེར་ན་ད་གྲངས་ཅན་པའི་ནང་གསེས་དབང་ཕྱུག་པ་ལ་སོགས་པ་རྣམས་ཀྱིས་ཨ་ནི་རྩོད་པ་རྒྱབ་དགོས་རེད། དེ་རྩོད་པ་རྒྱབ་མཁན་དེ་ཕྱོགས་སྔ་བརྗོད་མཁན་དེ་ཨ་ནི་ག་འདྲ་བརྗོད་དགོས་རེད་ཟེར་ན། ད་དེ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་རྟགས་ལ་ལྡོག་ཁྱབ་འགྲུབ་མི་འདུག་ཟེར་རྩོད་པ་རྒྱབ་དགོས་རེད། རྩོད་པ་ག་འདྲ་བྱུང་། བྱ་རོག་ཕལ་ཆེར་ནག་པོར་མཐོང་ཡང་བརྒྱ་ལ་དཀར་པོ་སྲིད་པ་ལྟར་ཏེ། ཁྭ་ཏ་མང་ཆེ་བ་ནག་པོ་ཡིན་ན་ཡང་མཚམས་མཚམས་ལ་ཁྭ་ཏ་དཀར་པོ་དེ་འདྲ་ཡོད་རེད་ཟེར་བ་རེད། འོ་ད་ད་ག་ནང་བཞིན། དངོས་པོའི་ནུས་པ་སྣ་ཚོགས་པས་བུམ་པ་ལ་སོགས་པ་ཕལ་ཆེར་མི་རྟག་ཀྱང་དབང་ཕྱུག་ལ་སོགས་པ་འགའ་ཞིག་རྟག་པར་སྐྱེའོ་སྟེ། ད་ག་ནང་བཞིན་དེ་ནི། དངོས་པོའི་ནུས་པ་དེ་ང་རང་ཚོ་སོ་སོའི་སྐྱེ་བོ་གིས་བསམ་ཐུབ་ཡས་ཅིག་མ་རེད། དེ་བསམ་ཐུབ་ཡས་མེད་པ་ཡིན་ཙང་། བུམ་པ་ལ་སོགས་པ་དངོས་པོ་མང་ཆེ་བ་མི་རྟག་པ་རེད་དེ། དབང་ཕྱུག་ལ་སོགས་པ་འགའ་ཞིག་རྟག་པ་རེད་ཟེར། དངོས་པོ་ཡང་ཡིན་རྟག་པ་ཡིན་ཟེར་བ་རེད། ད་དེ་ནི་དེ་ཡང་བསྐྱར་ཞུས་ན་དེ་རེད་བ། དངོས་པོའི་ནུས་པ་སྣ་ཚོགས་པས། བུམ་པ་ལ་སོགས་པ་ཕལ་ཆེར་མི་རྟག་ཀྱང་དབང་ཕྱུག་ལ་སོགས་པ་འགའ་ཞིག་རྟག་པར་སྐྱེའོ་སྟེ། དངོས་པོའི་ནུས་པ་དེ་བསམ་གྱིས་མི་ཁྱབ་པ་ཡིན་ཙང་ང་རང་ཚོ་ལས་སླ་པོ་བྱས་ན་བསམ་ཐུབ་ཡས་མེད་པ་རེད་ཟེར་བ་རེད། ཨ་ནི་དངོས་པོའི་ནུས་པ་དེ་བསམ་གྱིས་མི་ཁྱབ་པ་ཡོད་པ་ཡིན་ཙང་། བུམ་པ་ལ་སོགས་པའི་དངོས་པོ་མང་ཆེ་བ་མི་རྟག་པ་རེད་དེ། དབང་ཕྱུག་ལ་སོགས་པ་ཁ་ཤས་རྟག་པ་རེད་ཟེར། དངོས་པོ་ཡང་རྟག་པ་ཡང་རེད་ཟེར་བ་རེད། ཅེས་དེའི་ཕྱིར་བུམ་པ་ལ་སོགས་པ་རྒྱུན་གྱི་མཐར་འཇིག་པར་མཐོང་བ་འདི་དག་ལ། འདི་དག་ལ་ལྟོས་མེད་ཀྱི་རྟགས། ལྟོས་མེད་གྲུབ་ཀྱང་སྟེ། རྒྱུ་མཚན་དེ་འདྲ་ཡིན་ཙང་། བུམ་པ་ལ་སོགས་པ་དེ་ཚོ་ག་ལེ་ག་ལེ་ག་ལེ་བྱས་ནས་ཉི་མ་གཅིག་ཆ་ཚང་མེད་པར་ཆགས་འགྲོ་གི་ཡོད་རེད། མེད་པར་ཆགས་འགྲོ་གི་ཡོད་པ་ཡིན་དུས་དེ་ནས་འཇིག་བྱེད་ཀྱི་རྒྱུ་དེ། རྒྱུ་གཞན་ཐོ་བ་ལ་སོགས་ལྟོས་མ་དགོས་པར་རང་གི་རྒྱུ་ལས་འཇིག་པ་དེ། དོན་དག་ཏག་རང་བསྡད་ཀྱི་ཡོད་རེད་ཟེར། འདི་ལ་བསྡད་ཀྱི་ཡོད་རེད་ཟེར་བ་རེད། དེའི་ཕྱིར་བུམ་པ་ལ་སོགས་རྒྱུན་གྱི་མཐར་འཇིག་པར་མཐོང་བ་འདི་དག་ལ་ལྟོས་མེད་ཀྱི་རྟགས་གྲུབ་ཀྱང་སྟེ། རྒྱུ་མཚན་དེ་འདྲ་ཡིན་ཙང་ཟེར་བ་རེད། ཨ་ནི་བུམ་པ་ལ་སོགས་པ་དེ་ཚོ་གང་ལྟར་ཐ་མ་ཐ་མ་ག་ལེ་ག་ལེ་བྱས་ནས་ཆ་ཚང་མེད་པར་ཆགས་འགྲོ་གི་ཡོད་རེད། མེད་པར་ཆགས་འགྲོ་གི་ཡོད་པ་ཡིན་དུས་ཁོ་མེད་པར་ཆགས་ཡས་ལ། དམིགས་བསལ་འཇིག་བྱེད་ཐོ་བ་ལ་སོགས་དགོས་ཀྱི་ཡོད་མ་རེད། ཁོ་རང་གི་རྒྱུ་ལས་ཁོ་རང་ཁོ་རང་མེད་པར་ཆགས་འགྲོ་གི་ཡོད་རེད། དེ་ལ་རྙོག་དྲ་ཡོད་མ་རེད་ཟེར་བ། ད་ཡིན་ན་ཡང་། ད་འདི་བར་དོན་དག་གཅིག་རེད། ད་འདི་བར་དུ་དེ་ནས་དབང་ཕྱུག་ལ་སོགས་པ་རང་བྱུང་ཡིན་པས་བྱས་པའི་རྟགས་མི་འགྲུབ་ལ། རྟག་པ་ཡིན་པས་ཐ་མར་འཇིག་པ་མ་མཐོང་བའི་ཕྱིར་ལྟོས་མེད་ཀྱི་རྟགས་མི་རྟག་པར་མི་འགྲུབ་པས། དེ་ནས་ཡོད་པའི་རྟགས་གྲུབ་ཀྱང་མི་རྟག་པའི་སྒྲུབ་བྱེད་མི་འགྲུབ་བར་དུ་དོན་དག་གཅིག་རེད། ཡིན་ན་ཡང་དབང་ཕྱུག་ལ་སོགས་པ་རྟག་པ་རེད་ཟེར་བ་རེད། ད་འདི་འདི་རང་ཤེས་དགོས་རེད། འདི་ཚིག་རིང་པོ་དེ་གཞན་གང་ཡང་ཤེས་དགོས་མ་རེད། ད་ཁོ་འགྲེལ་བ་བརྒྱབ་ན་ཕར་ཁྱེར་མང་པོ་ཆགས་འགྲོ་སྟེ་དོན་དག་འདི་རེད། དབང་ཕྱུག་ལ་སོགས་པ་རང་བྱུང་ཡིན་པས་བྱས་པའི་རྟགས་མི་འགྲུབ་ལ། རྟག་པ་ཡིན་པས་ཐ་མར་འཇིག་པ་མ་མཐོང་བའི་ཕྱིར་ལྟོས་མེད་ཀྱི་རྟགས་མི་འགྲུབ། ལྟོས་མེད་ཀྱི་རྟགས་ཀྱིས་མི་རྟག་པ་མི་འགྲུབ་པས་ཡོད་པའི་རྟགས་གྲུབ་ཀྱང་མི་རྟག་པ་སྒྲུབ་མི་འགྲུབ་སྟེ། ཡིན་ན་ཡང་དབང་ཕྱུག་ལ་སོགས་པ། དབང་ཕྱུག་ལ་སོགས་པ། དེ་ནས་དབང་ཕྱུག་ལ་སོགས་པ་རྣམས་རྟག། དབང་ཕྱུག་ལ་སོགས་པ་རྣམས་རྟག་པ་རེད་ཟེར། རྟག་པ་རེད་ཟེར། ད་དེ་ནས། ད་དེ་ཐ་མ་ག་རེ། དེས་ན་མི་མཐུན་ཕྱོགས་ལ་རྟགས་ཞུགས་མ་ངེས་སོ་ཞེ་ན་སྟེ། དེ་འདྲ་ཡིན་ཙང་། དེ་ནས། ད་དེ་རྒྱུ་མཚན་དེ་འདྲ་ཡིན་ཙང་། ད་དེ་འདྲ་ཡིན་ཙང་། སྒྲ་ཆོས་ཅན་མི་རྟག་སྟེ་ཡོད་པའི་ཕྱིར་ཞེས་པའི་སྐབས་ཀྱི་རྟགས་ཡོད་པ་དེ། སྒྲ་མི་རྟག་སྒྲུབ་མི་མཐུན་ཕྱོགས་རྟག་པ་ལ་ཡོད་པ་ཡིན་དུས། ཁྱེད་རང་གིས་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་སྒྲ་ཆོས་མི་རྟག་ཡོད་པའི་ཕྱིར་རྟགས་ལ་ལྡོག་ཁྱབ་འགྲུབ་ཀྱི་མི་འདུག་ཞེས་ཟེར་བྱུང་ན་ཟེར་བ་རེད། ད་འདིའི་བར་དུ་རིང་པོ་དེ་ཚོ་ཕར་ཚང་མ་བསྡོམས་ནས་ད་དངོས་པོའི་ནུས་པ་ད་འདི་ནི་བྱ་རོག་ཕལ་ཆེར་ནག་པོར་མཐོང་ཡང་རྒྱ་ལོ་དཀར་པོ་སྲིད་པ་ལྟར་མཚམས་གཅིག་བཅད། ཨ་ནི་དངོས་པོའི་ནུས་པ་སྣ་ཚོགས་པས་བུམ་པ་ལ་སོགས་པ་ཕལ་ཆེར་མི་རྟག་ཀྱང་དབང་ཕྱུག་ལ་སོགས་པ་འགའ་ཞིག་རྟག་པར་སྐྱེའོ་མཚམས་གཅིག་བཅད། དེའི་ཕྱིར་བུམ་པ་ལ་སོགས་པ་རྒྱུན་གྱི་མཐར་འཇིག་པར་མཐོང་བ་འདི་དག་ལ་ལྟོས་མེད་ཀྱི་རྟགས་གྲུབ་ཀྱང་མཚམས་གཅིག་བཅད། དབང་ཕྱུག་ལ་སོགས་པ་རང་བྱུང་ཡིན་པས་བྱས་པ་རྟགས་མི་འགྲུབ་ཀྱང་རྟག་པ་ཡིན་པས་ཐ་མར་འཇིག་མ་མཐོང་བས་ལྟོས་མེད་ཀྱི་རྟགས་མི་རྟག་པར་མི་འགྲུབ་ཡོད་པའི་རྟགས་ཀྱང་འགྲུབ་ཀྱང་མི་རྟག་པ་མི་འགྲུབ་ཀྱང་མི་འགྲུབ་བོ་ཟེར་བའི་མཚམས་གཅིག་བཅད། དེས་ན་མི་མཐུན་ཕྱོགས་ལ་རྟགས་ཞུགས་པས་མ་ངེས་པ་ཡིན་ནོ་ཞེས་ཟེར་རོ། མཚམས་གཅིག་བཅད་ནས་འགྲོ་ཡ་རེད། ད་ཡིན་དུས། བྱ་རོག་ཕལ་ཆེར་ནག་པོར་མཐོང་ཡང་རྒྱ་ལ་དཀར་པོ་སྲིད་པ་ལྟར་ཏེ། ཁྭ་ཏ་མང་ཆེ་བ་ནག་པོ་རེད་དེ། ཡིན་ན་ཡང་མཚམས་མཚམས་ལ་ཁྭ་ཏ་དཀར་པོ་དེ་འདྲ་ཡོད་རེད་ཟེར་བ་རེད། ད་དཔེ་དེ་ནང་བཞིན་རེད། དཔེ་དེ་ནང་བཞིན་དངོས་པོའི་ནུས་པ་སྣ་ཚོགས་པས་བུམ་པ་ལ་སོགས་ཕལ་ཆེར་མི་རྟག་ཀྱང་དབང་ཕྱུག་ལ་འགའ་ཞིག་རྟག་པར་སྐྱེ་བ་སྟེ། དངོས་པོ་གི་ནུས་པ་འདྲ་བོ་དེ་ང་རང་ཚོ་བློ་གིས་བསམ་ཐུབ་ཡས་ཅིག་མེད་པ་རེད། བསམ་གྱིས་མི་ཁྱབ་པ་ཡོད་རེད། ཡོད་པ་ཡིན་ཙང་། བུམ་པ་ལ་སོགས་པ་དངོས་པོ་མང་ཆེ་བ་མི་རྟག་པ་རེད་དེ། དབང་ཕྱུག་རྟག་པ་ལ་སོགས་འགའ་ཞིག་དེ་ནི་དངོས་པོ་ཡིན་ཡང་རྟག་པ་ཡང་རེད་ཟེར་བ་རེད། དེ་མཚམས་བཅད། ད་དེ་ནི་དེའི་ཕྱིར་བུམ་པ་ལ་སོགས་པ་རྒྱུན་གྱི་མཐར་འཇིག་པར་མཐོང་བ་འདི་དག་ལ་ལྟོས་མེད་ཀྱི་རྟགས་གྲུབ་ཀྱང་སྟེ། ཨ་ནི་རྒྱུ་མཚན་དེ་འདྲ་ཡིན་ཙང་བུམ་པ་ལ་སོགས་པའི་དངོས་པོ་དེ་ཚོ་ག་ལེ་ག་ལེ་བྱས་ནས་ཉི་མ་གཅིག་ཆ་ཚང་བ་ཁོ་རང་ཁོ་རང་མེད་པར་ཆགས་འགྲོ་གི་ཡོད། མེད་པར་ཆགས་འགྲོ་གི་ཡོད་པ་ཡིན་དུས། འདི་ཚོ་ལ་འཇིག་བྱེད་ཀྱི་ཐོ་བ་ལ་སོགས་པ་རྒྱུ་ཐོ་བ་ལ་སོགས་མི་དགོས་པར་ཁོ་རང་ཁོ་རང་གི་རང་རྒྱུ་ལས་ནི་མེད་པར་ཆགས་འགྲོ་གི་ཡོད་རེད། ད་འདི་རྩོད་པ་གང་ཡང་མི་འདུག་བདེན་པ་རང་རེད་ཤག་ཟེར་བ་རེད། ད་དེ་ནས་དབང་ཕྱུག་ལ་སོགས་རང་བྱུང་ཡིན་པས་བྱས་པའི་རྟགས་མི་འགྲུབ་ལ་རྟག་པ་ཡིན་པས་ཐ་མར་འཇིག་པར་མ་མཐོང་བའི་ཕྱིར་ལྟོས་མེད་ཀྱིས་མི་རྟག་པར་སྒྲུབ་པར་མི་ནུས་པས་ཡོད་པའི་རྟགས་གྲུབ་ཀྱང་མི་རྟག་པའི་བསྒྲུབ་བྱ་མི་འགྲུབ་བོ་སྟེ། ཡིན་ན་ཡང་དབང་ཕྱུག་ལ་སོགས་པ་རྟག་པ་ཡིན། ཟེར་རྟག་པ་ཡིན་ཟེར་མཚམས་བཅད། ད་དེ་ནི་དེས་ན་མི་མཐུན་ཕྱོགས་ལ་རྟགས་ཞུགས་པས་མ་ངེས་པ་ཡིན་ནོ་སྟེ། རྒྱུ་མཚན་དེ་འདྲ་ཡིན་ཙང་ཁྱོད་རང་གི་སྒྲ་ཆོས་ཅན་མི་རྟག་སྟེ་ཡོད་པའི་ཕྱིར་ཞེས་པའི་རྟགས་ཡོད་པ་དེ། སྒྲ་མི་རྟག་པར་མི་མཐུན་ཕྱོགས་རྟག་པ་ལ་ཞུགས་སོང་བ་རྟག་པ་ལ་ཡོད་པ་ཡིན་དུས། དེ་རྟག་པ་དང་ཡོད་པ་གཉིས་གཞི་མཐུན་ཡོད་པ་ཡིན་དུས་ཁྱོད་རང་གི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་རྩ་བའི་རྟགས་ཆོས་ལ་ལྡོག་ཁྱབ་མ་གྲུབ་པ་རེད། ད་ལྡོག་ཁྱབ་སྒྲུབ་བྱེད་དགོས་རེད་ཟེར་བྱུང་ན་ཟེར་བ་རེད། འོ་ད་འདི་བར་ཁོས་རྩོད་པ་བརྒྱབ་པ་རེད། མདོར་ན་ག་རེ་བཤད་པ་རེད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་མཁན། སྒྲ་ཆོས་ཅན་མི་རྟག་ཡོད་པའི་ཕྱིར་ཟེར་མཁན་དེ་ལ་ལྡོག་ཁྱབ་མི་འདུག་ཟེར་བ་རེད། ལྡོག་ཁྱབ་མེད་པའི་རྒྱུ་མཚན་ག་རེ་ཟེར་ན། རྟགས་ཡོད་པ་དང་མི་མཐུན་ཕྱོགས་རྟག་པ་བར་ལ་གཞི་མཐུན་འདུག་ཟེར་བ་རེད། ད་དེ་རེད་བ། དེ་ད་ང་ཚོས་གཞི་མཐུན་ཡོད་མ་རེད་ཟེར་ནས། དེ་ནས་གཞི་མཐུན་མེད་པའི་སྐྱོན་བརྗོད་བྱེད། གཞི་མཐུན་ཡོད་པ་ལ་སྐྱོན་བརྗོད་བྱེད་དགོས་རེད། གཞི་མཐུན་ཡོད་མ་རེད་སྟོན་པ་ལ་ཨ་ནི་གནོད་པ་ཅན་གྱི་གཏན་ཚིགས་ཡོང་དགོས་རེད། བྱས་ཙང་ད་གཉིས་པ་རྩོད་པ་དེ་དགག་པ་ལ་རྩ་བའི་ས་བཅད་གསུམ་ཟེར་བ་རེད། དེ་ནི་རྩ་བའི་ས་བཅད་གསུམ་ཡོད་རེད་ཟེར་བ་རེད། རྩ་བའི་ས་བཅད་གསུམ། བརྟགས་ན་མི་འཐད་པ། དེ་རྟགས་ཀྱིས་སྒྲུབ་པ། རྟགས་འགོད་པའི་རིམ་པ་དང་གསུམ་ཡོད་པ་ལས། བརྟགས་ན་མི་འཐད་པ་དེ་དང་པོ་བརྟགས་ན་མི་འཐད་པ་བཤད་པ་ལ། ཨ་ནི་རྩ་བ་བཤད་པ་དང་འགྲེལ་པ་བཤད་པ་གཉིས་ཡོད་པ་ལས་དང་པོ་རྩ་བ་ནི་ཟེར་བ་རེད། རྟགས་དེས་དོན་བྱེད་མི་ནུས་ན། དངོས་མེད་ཡིན་ཕྱིར་དོན་ལ་ལྟོས། ནུས་ཏེ་འགྱུར་ན་རྟག་པ་ཉམས། འགྱུར་བ་མེད་ན་བྱས་པ་འགལ་ཞེས་པ་སྟེ། རྟགས་དེས་ཟེར། ད་དབང་ཕྱུག་རྟག་པ་རྟག་པ་ཟེར་ན་ག་རེ་ཟེར་དགོས་རེད་ཟེར་བ། ད་རྟགས་དེས་ཟེར་ན་དབང་ཕྱུག་རྟག་པ་ཟེར་ན་ག་རེ་ཟེར་དགོས་རེད་ཟེར་བ། ད་དྲི་བའི་སྟེགས་འདྲ་བ་ཞེས་པ་རེད། དོན་བྱེད་དབང་ཕྱུག་རྟག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། དོན་བྱེད་ནུས་པ་ལ་ཟེར་གྱི་ཡོད་རེད་དམ་དོན་བྱེད་མི་ནུས་པ་ལ་ཟེར་གྱི་ཡོད་རེད། དོན་བྱེད་མི་ནུས་པ་ལ་ཟེར་གྱི་ཡོད་དམ་དོན་བྱེད་ནུས་པ་ལ་ཟེར་གྱི་ཡོད་རེད་ཟེར་བ་རེད། ཨ་ནི་དྲི་བ་དང་པོ་དེ་དོན་བྱེད་མི་ནུས་ཟེར། དབང་ཕྱུག་རྟག་པ་ཟེར་མཁན་དེ་དོན་བྱེད་མི་ནུས་པ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། དེ་ནི་དོན་བྱེད་མི་ནུས་ན་དངོས་མེད་རེད་དེ་ཡོད་རེད། དངོས་མེད་རེད་དེ་ཡོད་རེད། དངོས་མེད་རེད་དེ་ཡོད་རེད། དངོས་མེད་ཡིན་ཙང་། ང་ཚོས་དངོས་མེད་ལབ་དགོས་རེད། ཁྱོད་རང་གིས་དེ་ནི་དངོས་པོ་ལབ་དགོས་རེད། ང་ཚོ་མིང་མ་འདྲ་བ་མ་གཏོགས་དོན་དག་ལ་དེ་ནི་དོན་དག་གཅིག་པ་རེད་འདུག་ཟེར་བ་རེད། རྟགས་དེ་ཅི། རྟགས་དེ་ཟེར། ད་རྟགས་དབང་ཕྱུག་རྟག་པ་ཟེར་དེ་ག་རེ་ལ་ཟེར་གྱི་ཡོད་རེད་ཟེར། དོན་བྱེད་ནུས་པ་ལ་ཟེར་གྱི་ཡོད་དམ་དོན་བྱེད་མི་ནུས་པ་ལ་ཟེར་གྱི་ཡོད་རེད་ཟེར་བ་རེད། ཨ་ནི་དྲི་བ། ད་དོན་བྱེད་མི་ནུས་པ་ལ་ཟེར་གྱི་ཡོད་དམ་དོན་བྱེད་ནུས་པ་ལ་ཟེར་གྱི་ཡོད་རེད་ཟེར་དྲི་བ་རེད། དྲི་བ་དང་པོ་ལྟར་དུ་དབང་ཕྱུག་རྟག་པ་ཟེར་ན་དོན་བྱེད་མི་ནུས་པ་ལ་ཟེར་གྱི་ཡོད་ལབ་ན། ད་དོན་བྱེད་མི་ནུས་ན་དངོས་མེད་རེད་དེ་རེད། དངོས་མེད་དོན་ལ་དངོས་མེད་རང་རེད་དེ་རེད། དངོས་མེད་ཡིན་བཞིན་དུ་ཁྱོད་རང་གིས་དངོས་པོ་ཟེར་དགོས་རེད། ང་ཚོས་དངོས་མེད་ཟེར་དགོས་རེད། མིང་མ་འདྲ་བ་མ་གཏོགས་དོན་དག་ལ་དོན་བྱེད་མི་ནུས་པ་དང་དངོས་པོ་གི་གཞི་མཐུན་མེད་པ་དེ་ང་ཚོ་གཉིས་ཁས་ལེན་གྱི་འདུག་ཟེར་བ་རེད། ད་དེ་ནི་ད་དྲི་བ་གཉིས་པ་ལྟར་དུ་དོན་བྱེད་ནུས་པ་ལ་ཟེར་གྱི་ཡོད་ལབ་པ་ཡིན་ན། དེ་ཡང་དྲི་བ་ཅིག་དོན་བྱེད་ནུས་ཏེ། ཨ་ནི་དོན་བྱེད་ནུས་པ་ལ་ཟེར་གྱི་ཡོད་ཟེར་ན། ཨ་ནི་དབང་ཕྱུག་དེ་ལས་ཀ་བྱེད་པའི་སྐབས་སུ་འགྱུར་བ་འགྲོ་གི་རེད་དམ་འགྱུར་བ་འགྲོ་གི་མ་རེད་ཟེར་བ། ད་དོན་བྱེད་ནུས་པ་ཡིན་ན་འབྲས་བུ་སྐྱེད་པའི་ལས་ཀ་བྱེད་དགོས་ཀྱི་རེད། འབྲས་བུ་སྐྱེད་པའི་ལས་ཀ་བྱེད་པའི་སྐབས་སུ་དབང་ཕྱུག་ལ་འགྱུར་བ་ཡོད་རེད་དམ་འགྱུར་བ་ཡོད་མ་རེད་ཟེར་བ་རེད། ཨ་ནི་འབྲས་བུ་སྐྱེད་པའི་བྱ་བ་བྱེད་པའི་སྐབས་སུ་དབང་ཕྱུག་ལ་འགྱུར་བ་ཡོད་པ་ཡིན་ན། རྟག་པ་ཉམས། དེ་དབང་ཕྱུག་མི་རྟག་པ་ཆགས་ཚར་བ་རེད་ཟེར་བ་རེད། ད་འགྱུར་བ་མེད་ན་ཟེར་ད། འབྲས་བུ་སྐྱེད་པའི་བྱ་བ་བྱེད་པའི་སྐབས་སུ་དབང་ཕྱུག་ལ་འགྱུར་བ་རྩ་ནས་འགྲོ་གི་མེད་པ་ཡིན་ན་བྱས་པ་འགལ། དེ་ནི་དབང་ཕྱུག་གིས་འབྲས་བུ་སྐྱེད་པའི་བྱ་བ་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན། ད་ལྟ་འབྲས་བུ་སྐྱེད་པའི་བྱ་བ་བྱེད་པའི་སྐབས་དང་སྔར་འབྲས་བུ་མི་སྐྱེད་པའི་བྱ་བ་བྱེད་པའི་སྐབས་ཀྱི་དབང་ཕྱུག་ལ། དེ་ནི་འགྱུར་བ་མེད་པ་གཅིག་པ་གཅིག་རྐྱང་གཅིག་པ་གཅིག་རྐྱང་རེད་བསྡད་པ་རེད་ཟེར་བ་རེད། འོ་འདི་བཤད་སོང་རེད། རྟགས་དེས་དོན་བྱེད་མི་ནུས་ན། དངོས་མེད་ཡིན་ཕྱིར་དོན་ལ་ལྟོས། ནུས་ཏེ་གྱུར་ན་རྟག་པ་ཉམས། འགྱུར་བ་མེད་ན་བྱས་པ་འགལ་ཟེར་དུས། རྟགས་དེས་ཟེར་ན་ད་དབང་ཕྱུག་རྟག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། དོན་བྱེད་མི་ནུས་པ་ལ་ཟེར་གྱི་ཡོད་དམ་དོན་བྱེད་ནུས་པ་ལ་ཟེར་གྱི་ཡོད་རེད། ཨ་ནི་དྲི་བ་དང་པོ་ལྟར་དུ་དོན་བྱེད་མི་ནུས་པ་ལ་ཟེར་གྱི་ཡོད་ཟེར་བ་ཡིན་ན། དོན་བྱེད་མི་ནུས་ན་དེ་དབང་ཕྱུག་དེ་དངོས་མེད་རེད། དབང་ཕྱུག་དེ་དངོས་མེད་རེད་དེ་བ་རེད། དེ་དོན་དག་ལ་དབང་ཕྱུག་དངོས་མེད་ཡིན་བཞིན་དུ་ཁྱོད་རང་གི་མིང་དངོས་པོ་ཟེར་གྱི་རེད། ང་ཚོས་དོན་བྱེད་མི་ནུས་ན་མིང་དངོས་མེད་ཟེར་གྱི་རེད། མིང་མ་འདྲ་བ་རེད་མ་གཏོགས་ང་ཚོ་གཉིས་དོན་དག་མཐུན་གྱི་འདུག་ཟེར་གྱི་རེད། ཨ་ནི་དྲི་བ་གཉིས་པ་ལྟར་དུ་ནུས་དེ་ཟེར་ན་དབང་ཕྱུག་དེ་དོན་བྱེད་ནུས་པ་ཡིན་ཟེར་ན། དོན་བྱེད་ནུས་པ་ཡིན་ན་བྱ་བ་བྱེད་དགོས་ཀྱི་ཡོད་རེད། བྱ་བ་བྱེད་པའི་སྐབས་སུ་དབང་ཕྱུག་ལ་འགྱུར་བ་ཡོད་རེད་དང་ཡོད་མ་རེད་ཟེར་བ་རེད། བྱ་བ་བྱེད་པའི་སྐབས་དབང་ཕྱུག་ལ་འགྱུར་བ་ཡོད་ན་དབང་ཕྱུག་རྟག་པ་ཉམས། དབང་ཕྱུག་མི་རྟག་པ་ཆགས་པ་རེད། བྱ་བ་བྱེད་པའི་སྐབས་སུ་དབང་ཕྱུག་ལ་འགྱུར་བ་མེད་པ་ཡིན་ན་བྱས་པ་འགལ། དེ་ནི་བྱ་བ་བྱེད་ཐུབ་ཀྱི་མ་རེད་ཟེར། ག་རེ་ཟེར་ན། སྔར་བྱ་བ་མི་བྱེད་པའི་སྐབས་ཀྱི་དབང་ཕྱུག་དང་ད་ལྟ་བྱ་བ་བྱེད་པའི་སྐབས་ཀྱི་དབང་ཕྱུག་ནི་གཅིག་པ་གཅིག་རྐྱང་རེད་འདུག་ཟེར་བ་རེད། འོ་དེ་རྩ་བ་བཤད། ད་གཉིས་པ་འགྲེལ་པ་བཤད་པ་ལ་ཟེར་བ་རེད། དབང་ཕྱུག་ལ་སོགས་པ་རྟག་པར་འདོད་པ་དེ་ཅི་ཟེར། ད་ཐང་གི་རྟགས་དེ་ཟེར་གཅིག་པ་རེད། དབང་ཕྱུག་ལ་སོགས་པ་རྟག་པར་འདོད་པ་དེ་ཅི་ཟེར་ན། ཁྱེད་རང་གིས་དབང་ཕྱུག་རྟག་པ་ཟེར་ན་ཁས་ལེན་འདི་ག་རེ་རེད་ཟེར་ལབ་ད། དབང་ཕྱུག་རྟག་པ་ཟེར་བ་དེ་ག་རེ་རེད་ཟེར་བ་ད། དོན་བྱེད་མི་ནུས་པ་ལ་ཟེར་གྱི་ཡོད་དམ་དོན་བྱེད་ནུས་པ་ལ་ཟེར་གྱི་ཡོད་ཟེར་བ་རེད། ཨ་ནི་དྲི་བ་དང་པོ་ལྟར་དུ་དོན་བྱེད་མི་ནུས་ཟེར། དབང་ཕྱུག་རྟག་པ་ཟེར་ན་དོན་བྱེད་མི་ནུས་པ་ཅིག་ལ་ཟེར་གྱི་ཡོད་ཟེར་བ་ཡིན་ན་ཟེར་བ་རེད། ད། དོན་བྱེད་མི་ནུས་ན་དངོས་མེད་ཡིན་པས་ཁྱབ་པ་རེད། དངོས་མེད་ཡིན་པས་ཁྱབ་པ་རེད། དོན་དག་ལ་དངོས་མེད་རེད་ལ་དངོས་མེད་ཡིན་པས་ཁྱབ་པ་རེད། དེ་ཡིན་ན་ཡང་ཡོད་པར་མིང་བཏགས་ཀྱང་ཁྱེད་རང་གིས་དོན་བྱེད་མི་ནུས་ན་ཡང་མིང་དངོས་པོ་ཟེར་ནས་བཏགས་ཀྱི་ཡོད་རེད། དེ་ནས་བཏགས་ཀྱི་ཡོད་རེད། ང་ཚོ་གིས་ དོན་བྱེད་མི་ནུས་ན་དངོས་མེད་ཡིན་པས་ཁྱབ་པ་ཁས་ལེན་དགོས་རེད། བྱས་ཙང་ང་ཚོས་དངོས་མེད་ཟེར་དགོས་རེད། ཁྱེད་རང་གིས་དངོས་པོ་ཟེར་དགོས་རེད། མིང་མ་འདྲ་བ་མ་གཏོགས་དོན་དག་གཅིག་པ་ཡིན་དུས་མིང་ལ་མི་རྩོད། ད་མིང་ལ་ང་ཚོ་རྩོད་དགོས་གལ་མིན། མིང་ག་རེ་བཏགས་ན་འགྲིག་གི་རེད་ཟེར་བ་རེད། ཁྱེད་རང་གི་ལུགས་ཀྱི་དོན་བྱེད་ནུས་པ་ལ། དོན་བྱེད་མི་ནུས་པ་ལ་དངོས་པོ་ཟེར་དགོས་རེད། ང་ཚོའི་ལུགས་ཀྱི་དོན་བྱེད་མི་ནུས་པ་ལ་དངོས་མེད་ཟེར་དགོས་རེད། ང་གཉིས་མིང་མ་འདྲ་མ་གཏོགས་དོན་དག་གཅིག་པ་རེད་འདུག་ཟེར་བ་རེད། ད་རྒྱལ་དབང་ཕྱུག་ལ་སོགས་པ་རྟག་པ་འདོད་པ་དེ་ཅི་ཟེར་ན། དབང་ཕྱུག་རྟག་པ་ཟེར་མཁན་དེ་ག་རེ་རེད་ལབ་པ་ད། དྲི་བའི་སྟེགས་བཞག་དོན་བྱེད་མི་ནུས་པ་ལ་ཟེར་གྱི་ཡོད་རེད་པས། དོན་བྱེད་ནུས་པ་ལ་ཟེར་གྱི་ཡོད་རེད་པས་ཟེར་དྲི་བ་གཉིས་དང་། དྲི་བ་དང་པོ་དང་དོན་བྱེད་མི་ནུས། དབང་ཕྱུག་རྟག་པ་ཟེར་དོན་བྱེད་མི་ནུས་པ་ཅིག་ལ་ཟེར་གྱི་ཡོད་ཟེར་བ་ཡིན་ན། ད་དོན་བྱེད་མི་ནུས་ན་དངོས་མེད་ཡིན་པས་ཁྱབ་པ་རེད། དངོས་མེད་ཡིན་པས་ཁྱབ་པ་ཁྱབ་བཞིན་དུ་ཡོད་པར་མིང་བཏགས་ཀྱང་ཟེར་ན་ཁྱེད་རང་གིས་དངོས་པོ་ཟེར་མིང་བཏགས་པ་རེད། ང་ཚོས་དངོས་མེད་ཟེར་བ་ཡིན། ང་ཚོས་དོན་བྱེད་མི་ནུས་ན་དངོས་མེད་ཟེར་བ་ཡིན་པས། ཨ་ནི་བྱས་ཙང་དོན་དག་ལ་དོན་བྱེད་མི་ནུས་པ་དངོས་མེད་ཡིན་པ་ཡིན་བཞིན་དུ་ཁྱེད་རང་གིས་དངོས་པོ་ཟེར་དགོས་རེད། ང་ཚོས་དངོས་མེད་ཟེར་དགོས་རེད། མིང་མ་འདྲ་མ་གཏོགས་དོན་ལ་དེ་ནས་གཅིག་པ་གཅིག་རྐྱང་ཡིན་དུས་ད་མིང་མ་འདྲ་བ་ལ་རྩོད་པ་རྒྱག་དགོས་མི་འདུག་ཟེར་བ་རེད། ད་འདི་གི་རྟགས་དེ་དོན་བྱེད་མི་ནུས་ན་དངོས་མེད་ཡིན་ཕྱིར་དོན་ལ་དུལ་ཟེར་ན་དེ་འགྲེལ་པ་ཕྱིན་པ་རེད། ད་ནུས་ཏེ་འགྱུར་ན་རྟག་པ་ཉམས། འགྱུར་བ་མེད་ན་བྱས་པ་འགལ་ཟེར་འདི་ཤེས་དགོས་རེད། གལ་ཏེ་ནུས་ན། ད་དྲི་བ་གཉིས་པ་ལྟར་དུ་དབང་ཕྱུག་དེ་དོན་བྱེད་ནུས་པ་ཡིན་ཟེར་བ་ཡིན་ན། དེས་བྱ་བ་བྱེད་པས་ཟེར། ཨ་ནི་དབང་ཕྱུག་རྟག་པ་དེ་འབྲས་བུ་སྐྱེད་པའི་ལས་ཀ་བྱེད་པའི་སྐབས་སུ། སྔར་གྱི་རང་བཞིན་ལ་འགྱུར་ཟེར། དེ་ནི་འགྱུར་བ་ཡོད་དང་འགྱུར་བ་ཡོད་དང་། སྔར་གྱི་རང་བཞིན་ད་འགྱུར་བ་ཡོད་དང་འགྱུར་བ་ཡོད་དང་ཡོད་མ་རེད་དྲིས་པ་རེད། གལ་ཏེ་ནུས་ན་ཟེར། ད་གལ་ཏེ་ནུས་ན་དེ། གལ་སྲིད་ཁྱེད་རང་གིས་ཨ་ནི་དྲི་བ་གཉིས་པ་ལྟར་དུ་དབང་ཕྱུག་རྟག་པ་དེ་དོན་བྱེད་ནུས་པ་ཡིན་ཁས་ལེན་པ་ཡིན་ན། ཡང་བསྐྱར་ང་ཚོ་དྲི་བ་ཅིག་བཏང་གི་ཡིན་ཟེར་བ་རེད། ཨ་ནི་དབང་ཕྱུག་རྟག་པ་དེ་ལས་ཀ་བྱེད་པའི་སྐབས་སུ་འགྱུར་བ་ཡོད་རེད་དང་ཡོད་མ་རེད་ཟེར་དྲི་བ་བཏང་གི་ཡིན་ཟེར་བ་རེད། ཨ་ནི་དྲི་བ་དང་པོ་ལྟར་དུ། དེས་བྱ་བ་བྱེད་པའི་ཚེ་སྔར་གྱི་རང་བཞིན་ལ་འགྱུར་ན་སྟེ། དབང་ཕྱུག་གིས་འབྲས་བུ་སྐྱེད་པའི་བྱ་བ་བྱེད་པའི་སྐབས་སུ་འགྱུར་བ་ཡོད་ཟེར་ཁས་བླངས་པ་ཡིན་ན་ཟེར་བ་རེད། མི་རྟག་པར་འགྱུར་ལ་དེ་དབང་ཕྱུག་མི་རྟག་པ་ཆགས་སོང་བ་རེད་ཟེར་བ་རེད། ད་དེ་ལ་གལ་ཏེ་ནུས་ན་ཟེར། གལ་ཏེ་ནུས་ན་སྟེ། གལ་སྲིད་ཁྱེད་རང་གིས་དྲི་བ་གཉིས་པ་ལྟར་དུ་དབང་ཕྱུག་རྟག་པ་ཟེར་ན་དོན་བྱེད་ནུས་པ་ལ་ཟེར་གྱི་ཡོད་རེད་ཟེར་བ་ཡིན་ན་ཟེར་བ་རེད། དེ་ལ་ང་ཚོས་དྲི་བ་ཡང་བསྐྱར་གཉིས་བཏང་གི་ཡིན་ཟེར་བ་རེད། ད་དོན་བྱེད་ནུས་པ་ཡིན་ན། འབྲས་བུ་སྐྱེད་པའི་བྱ་བ་བྱེད་དགོས་རེད། འབྲས་བུ་སྐྱེད་པའི་བྱ་བ་བྱེད་པ་ཡིན་ན་དབང་ཕྱུག་ལ་འགྱུར་བ་ཡོད་རེད་དང་ཡོད་མ་རེད་ཟེར་བ་རེད། ད་དྲི་བ་དང་པོ་ལྟར་དུ་དེས་བྱ་བ་བྱེད་པའི་ཚེ་སྔར་གྱི་རང་བཞིན་ལ་འགྱུར་ན་སྟེ། དབང་ཕྱུག་གིས་འབྲས་བུ་སྐྱེད་པའི་བྱ་བ་བྱེད་པའི་སྐབས་སུ་ཨ་ནི་འགྱུར་བ་ཡོད་ཟེར་ཁས་ལེན་པ་ཡིན་ན་མི་རྟག་པར་འགྱུར་ཏེ་དབང་ཕྱུག་མི་རྟག་པ་ཆགས་པ་རེད་ཟེར་བ་རེད། མི་འགྱུར་ན་ཟེར་དུས་ཨ་ནི་མི་འགྱུར་ན་སྟེ་དྲི་བ་གཉིས་པ་ལྟར་དུ་དབང་ཕྱུག་རྟག་པ་གིས་འབྲས་བུ་སྐྱེད་པའི་བྱ་བ་བྱེད་པའི་སྐབས་སུ་འགྱུར་བ་རྩ་ནས་ཡོད་མ་ན་ན། དོན་བྱེད་པའི་སྐབས་དེ་འབྲས་བུ་སྐྱེད་པའི་བྱ་བ་བྱེད་ཐུབ་ཀྱི་མ་རེད་ཟེར་དགོས་རེད། རྒྱུ་མཚན་ག་རེ་རེད་ཟེར་དུས། དོན་མི་བྱེད་པའི་གནས་སྐབས་ལས། དོན་མི་བྱེད་པའི་གནས་སྐབས་ལས་མ་གྱུར་པའི་གནས་སྐབས་ལས་མ་གྱུར་པའི་ཕྱིར་ཟེར་ན། སྔས་མ་འབྲས་བུ་སྐྱེད་པའི་བྱ་བ་མི་བྱེད་པའི་གནས་སྐབས་དང་ད་ལྟ་འབྲས་བུ་སྐྱེད་པའི་བྱ་བ་བྱེད་པའི་གནས་སྐབས་དབང་ཕྱུག་ལ་མ་འདྲ་བའི་ཁྱད་པར་རྩ་ནས་མི་འདུག་ཟེར་བ་རེད། ཨ་ནི་སྔར་འབྲས་བུ་མི་སྐྱེད་པའི་སྐབས་སུ་འབྲས་བུ་སྐྱེད་ཐུབ་ཀྱི་ཡོད་མ་རེད། ད་ལྟ་དེ་ནི་འབྲས་བུ་སྐྱེད་པའི་བྱ་བ་བྱེད་པའི་སྐབས་སུ་དེ་ནི་མ་འདྲ་བའི་ཁྱད་པར་མེད་ན་འབྲས་བུ་སྐྱེད་ཐུབ་ཀྱི་མ་རེད་ཟེར་བ་རེད། འོ་འདི་ཤེས་སོང་རེད། ད་དེ་བརྟགས་ན་མི་འཐད་པ་ཟེར་ཏེ་དབང་ཕྱུག་བརྟགས་ན་མི་འཐད་པ་ཟེར། དབང་ཕྱུག་རྟག་པ་དེ་ག་འདྲ་རེད་དོ་བརྟག་དཔྱད་བྱས་ན་ཨ་ནི་ད་ལྟ་དེ་དངོས་པོ་ཡིན་པ་མི་འཐད་པར་ཤེས་པ་རེད། དེ་རེད་བ། ད་བརྟགས་ན་མི་འཐད་པ་ཟེར། དབང་ཕྱུག་རྟག་པ་ཟེར། དབང་ཕྱུག་རྟག་པ་ཟེར་ནས་ག་འདྲ་རེད་མ་བརྟག་དཔྱད་བྱེད་དུས། བརྟག་དཔྱད་བྱེད་ཡོང་དུས་ཀ་ན་དངོས་པོར་མི་འཐད་པ་ཤེས་པ་རེད། ད་གཉིས་པ། དེ་རྟགས་ཀྱིས་སྒྲུབ་པ་ལ་ཚུལ་གསུམ་སྟེ་གསུམ་སྟེ། དེ་ནི་དབང་ཕྱུག་དེ་རྟགས་ཀྱིས། དབང་ཕྱུག་རྟག་པ་དང་དངོས་པོའི་གཞི་མཐུན་མེད་པ་དེ་རྟགས་ཀྱིས་སྒྲུབ་པ་ལ་རྩ་བའི་ས་བཅད་གསུམ་སོ། ད་དེ་རྟགས་ཀྱིས་སྒྲུབ་པ་ལ་ཟེར་ན། དེ་ནི་དབང་ཕྱུག་རྟག་པ་དང་དངོས་པོ་བར་ལ་གཞི་མཐུན་མེད་པ་དེ་རྟགས་ཀྱིས་སྒྲུབ་པ་ལ་རྩ་བའི་ས་བཅད་གསུམ་སོ། དེ་རྟགས་ཀྱིས་སྒྲུབ་པ། དབང་ཕྱུག་རྟག་པ་དང་དངོས་པོའི་གཞི་མཐུན་མེད་པ་དེ་རྟགས་ཀྱིས་སྒྲུབ་པ་ལ་རྩ་བའི་ས་བཅད་གསུམ། རྟགས་འགོད། ད་འདི་མི་མཐུན་ཕྱོགས། འདི་གནོད་པ་ཅན་གྱི་རྟགས་ངོ་མ་རེད། རྟགས་གནོད་པ་ཅན་གྱི་རྟགས་འགོད། སྦྱོར་བའི་དོན་དངོས་ཟེར་ན་རྟགས་ཆོས་དོན་གསུམ་ངོས་བཟུང་། ཨ་ནི་རྟགས་ཀྱི་རིགས་དེ་ནི་འདི་ད་དོན་སྒྲུབ་དང་ཐ་སྙད་སྒྲུབ་ཀྱི་རྟགས་ག་རེ་རེད་མིན་དེ་རིགས་ཀྱི་ངོས་བཟུང་ཟེར་བ་རེད། རྟགས་འགོད་ཟེར་ན་ད་གནོད་པ་ཅན་གྱི་རྟགས་བཀོད་པ་རེད། སྦྱོར་བའི་དོན་དངོས་ཟེར་ན་རྟགས་ཆོས་དོན་གསུམ་ངོས་བཟུང་བ་རེད། རྟགས་ཀྱི་རིགས་ཟེར་ན་ད་ལྟའི་གནོད་པ་ཅན་གྱི་རྟགས་དེ་དོན་སྒྲུབ་དང་ཐ་སྙད་སྒྲུབ་ཀྱི་རྟགས་ག་གི་ཡིན་མིན་ངོས་བཟུང་བ་རེད། དེ་ནས་དང་པོ་ནི་ཟེར། ད་དང་པོ་རེད། རྟགས་ རྟགས་འགོད་པ་རེད། རྟགས་འགོད་པ་རེད་བ། ཨ་ནི་རྟགས་འགོད་པ་ལ་ཡང་རྩ་བ་དང་འགྲེལ་པ་གཉིས་ཡོད་པ་རེད། རྩ་བ། གང་གང་བྱས་མིན་དེ་དངོས་མེད། མཁའ་བཞིན་རྟག་པའང་བྱས་པས་སྟོང་། གང་གང་བྱས་མིན་ཟེར་ན། དོན་བྱེད་མི་ནུས་ན་ཟེར་བ་རེད། གང་གང་བྱས་མིན་ཏེ། གང་གང་བྱས་མིན་ཏེ། དེ་ནས་གང་གང་བྱས་མིན་དེ་སྟེ་དོན་བྱེད་མི་ནུས་ན་དངོས་མེད་ཡིན་པས་ཁྱབ། དཔེར་ན་ནམ་མཁའ་བཞིན། རྟག་པ་ཡང་བྱས་པས་སྟོང་ཟེར་ན། དབང་ཕྱུག་རྟག་པ་ཡང་ཨ་ནི་དོན་བྱེད་མི་ནུས་པས་ཁྱབ་པའི་ཕྱིར་ཟེར་བ་རེད། ད་འདི་རེད། འདི་རྟགས་སྦྱོར་ངོ་མ་དང་འགྲེལ་པའི་ནང་ལ་ཡོང་འདུག་ན། གང་གང་བྱས་མིན་དེ། གང་དོན་བྱེད་མི་ནུས་པ་ཡིན་ན་དངོས་མེད་ཡིན་པས་ཁྱབ། དཔེར་ན་ནམ་མཁའ་བཞིན། རྟག་པ་ཡང་བྱས་པས་སྟོང་ཟེར། དབང་ཕྱུག་རྟག་པ་ཡང་དོན་བྱེད་ནུས་པས་སྟོང་པའི། དོན་བྱེད་ནུས་པ་མ་ཡིན་པའི་ཕྱིར་རོ་ཟེར་བ་རེད། འོ་འདི་བཤད་པ་རེད། རྩ་བ། ད་ང་ཚོ་ནམ་རྒྱུན་གྱི་རྟགས་ཆོས་དང་བསྒྲིགས་ན། དེ་ནས་དབང་ཕྱུག་རྟག་པ་ཆོས་ཅན། དངོས་མེད་ཡིན་ཏེ། དོན་བྱེད་ནུས་སྟོང་ཡིན་པའི་ཕྱིར། དཔེར་ན་ནམ་མཁའ་བཞིན་ཟེར་ལབ་པ་རེད། ད་ང་རང་ཚོ་ནམ་རྒྱུན་བྱས་པ་ཡིན་ན། གང་གང་བྱས་མིན། གང་གང་བྱས་མིན་ཟེར་ན་རྟགས། དེ་དངོས་མེད་ཟེར་ན་སྒྲུབ་ཆོས། མཁའ་བཞིན་ཟེར་ན་དེ་རེད། ག་སོ་རེད། དེ་ནས་དཔེ། རྟག་པའང་ཟེར་ན་ཆོས་ཅན་རེད། ད་ཡིན་དུས། ཅན་དུས་རྟག་པ་ཡང་ཟེར་ན། རྟག་པ་ཡང་ཟེར་དུས་ག་ན་ཆོས་ཅན་རེད། ད་བྱས་པས་སྟོང་ཟེར་དུས་མཉམ་དུ་སླེབས་སོང་མ་གཏོགས། ད་ང་ནམ་རྒྱུན་བྱས་ན་དེ་ནི་དབང་ཕྱུག་རྟག་པ་ཆོས་ཅན། དངོས་མེད་ཡིན་ཏེ། དེ་ནི་དོན་བྱེད་ནུས་སྟོང་ཡིན་པའི་ཕྱིར། དཔེར་ན་ནམ་མཁའ་བཞིན་ནོ་ཟེར་བ་རེད། འོ་འདི་བཤད། ད་རྩ་བ་བཤད། འགྲེལ་པ་བཤད་པ་ནི་ཟེར་བ་རེད། གང་དོན་བྱེད་པས་སྟོང་པ་དེ་ཡོད་པས་སྟོང་སྟེ། ནམ་མཁའ་བཞིན། དབང་ཕྱུག་ལ་སོགས་རྟག་པ་ཡང་། དོན་བྱེད་ནུས་པས་སྟོང་ཟེར་ན། གང་དོན་བྱེད་པས་སྟོང་པ་དེ་ཟེར་ན། དོན་བྱེད་ནུས་སྟོང་ཡིན་ན་ཟེར་བ་རེད། དོན་བྱེད་ནུས་སྟོང་ཡིན་ན་ཡོད་པས་སྟོང་ཟེར་ན་དངོས་མེད་ཡིན་པས་ཁྱབ། དཔེར་ན་ནམ་མཁའ་བཞིན། དབང་ཕྱུག་ལ་སོགས་ཏོ། དབང་ཕྱུག་རྟག་པ་ལ་སོགས་པ་ཡང་དོན་བྱེད་ནུས་སྟོང་ཡིན་ནོ་ཟེར་བ་རེད། མདོར་ན་ད་དབང་ཕྱུག་རྟག་པ་ཆོས་ཅན། དངོས་མེད་ཡིན་ཏེ། དོན་བྱེད་ནུས་སྟོང་ཡིན་པའི་ཕྱིར། དཔེར་ན་དེ་ནི་ནམ་མཁའ་བཞིན་ནོ་ཟེར་བ་རེད། ད་འདི་གི་གནོད་པ་སྟོན་གྱི་ཡོད་རེད། མི་མཐུན་ཕྱོགས་རྟག་པ་དང་། མི་མཐུན་ཕྱོགས་རྟག་པ་དང་རྟགས་ཡོད་པའི་བར་ལ་གཞི་མཐུན་ལ་འདིས་གནོད་པ་སྟོན་གྱི་ཡོད་རེད། བྱས་ཙང་གང་དོན་བྱེད་པས་སྟོང་པ་ཟེར་ན། དེ་ནི་གང་དོན་བྱེད་ནུས་སྟོང་ཡིན་ན་ཡོད་པས་སྟོང་ཟེར་ན་དངོས་མེད་ཡིན་པས་ཁྱབ། དཔེར་ན་ནམ་མཁའ་བཞིན། དབང་ཕྱུག་ལ་སོགས། དབང་ཕྱུག་རྟག་པ་ལ་སོགས་པ་ཡང་དོན་བྱེད་པས་སྟོང་ཟེར་ན། དེ་ནི་དབང་ཕྱུག་རྟག་པ་དེ་དོན་བྱེད་ནུས་སྟོང་ཡིན་ནོ་ཟེར་བ་རེད། ད་ཡིན་དུས་དེ་ནི་ད་ལྟ་དེ་གང་དོན་བྱེད་ནུས་སྟོང་ཡིན་ན་དངོས་མེད་ཡིན་པས་ཁྱབ། དཔེར་ན་ནམ་མཁའ་བཞིན། དབང་ཕྱུག་ལ་སོགས་པ་ཡང་དོན་བྱེད་ནུས་སྟོང་ཡིན་ནོ་ལབ་ནས་འགྲིག་གི་ཡོད་རེད། ཡང་ན་གོ་བདེ་པོ་བཟོས་ན་དབང་ཕྱུག་རྟག་པ་ཆོས་ཅན། དངོས་མེད་ཡིན་ཏེ། དོན་བྱེད་ནུས་སྟོང་ཡིན་པའི་ཕྱིར། དཔེར་ན་ནམ་མཁའ་བཞིན་ལབ་དགོས་རེད། ཞེས་པའི་གཏན་ཚིགས་དེ་མི་མཐུན་ཕྱོགས་རྟག་པ་ལ། དཔེར་ན་སྒྲ་ཆོས་ཅན། སྒྲ་ཆོས་ཅན། མི་རྟག་སྟེ། ཡོད་དངོས་པོ་ཡིན་པའི་ཕྱིར་ཞེས་པའི་རྟགས་ཀྱི་མི་མཐུན་ཕྱོགས་རྟག་པ་རེད། རྟགས་ཀྱི་མཐུན་ཕྱོགས་མི་རྟག་རྟགས་ཀྱི་མཐུན་ཕྱོགས་བུམ་པ་རེད། ད་དེ་ནི་མི་མཐུན་ཕྱོགས་རྟག་པ་ལ་ཟེར། མི་མཐུན་རྟག་པ་ལ་རྟགས་བྱས་པའམ་ཡོད་པ་འགོག་པ། རྟགས་བྱས་པའམ་ཡོད་པ་དང་གཞི་མཐུན་ཡོད་པ་དེ་བཀག་གི་ཡོད་རེད། ད་ལྟའི་རྟགས་དེ་དབང་ཕྱུག་ཆོས་ཅན། དངོས་མེད་ཡིན་ཏེ། དོན་བྱེད་ནུས་སྟོང་ཡིན་པའི་ཕྱིར། དཔེར་ན་ནམ་མཁའ་བཞིན་ཞེས་པའི་རྟགས་དེ་གིས་དེ་ནི་མི་མཐུན་ཕྱོགས་རྟག་པ་དང་རྟགས་ཡོད་པའི་བར་ལ་གཞི་མཐུན་ཡོད་པ་དེ་བཀག་གི་ཡོད་རེད། བྱས་ཙང་ད་ལྟའི་བཀོད་ཡ་རྟགས་དེ་ལ་གནོད་པ་བྱེད་མཁན་གཏན་ཚིགས་ཟེར་གྱི་རེད་ཟེར་བ་རེད། འོ་དེ་བཞིན་གནོད་པ་བྱེད་གཏན་ཚིགས་སོ་ཟེར་བ། ད་མདོར་ན་གནོད་པ་བྱེད་མཁན་གཏན་ཚིགས་ཟེར་འདི་འདྲ་ཞིག་ཟེར་དགོས་རེད། དཔེར་ན། སྒྲ་ཆོས་ཅན། མི་རྟག་སྟེ། ཡོད་པའི་ཕྱིར་ཞེས་པའི་སྐབས་སུ་ཆོས་ཅན་སྒྲ། སྒྲུབ་ཆོས་མི་རྟག་པ། རྟགས་ཡོད་པ། དེ་ནས་མཐུན་ཕྱོགས་བུམ་པ། མི་མཐུན་ཕྱོགས་རྟག་པ་རེད། ད་མི་མཐུན་ཕྱོགས་རྟག་པ་དབང་ཕྱུག་ལྟ་བུ་དེ་མི་མཐུན་ཕྱོགས་རྟག་པ་དབང་ཕྱུག་རེད། ད་མི་མཐུན་ཕྱོགས་རྟག་པ་དབང་ཕྱུག་གི་སྟེང་དུ་རྟགས་ཡོད་པ་གཉིས་གཞི་མཐུན་ཡོད་ཟེར་ཁོང་ཚོས་ཁས་ལེན་པ་རེད། ད་ལྟའི་ང་ཚོས་བཀོད་ཡ་རྟགས་དེ་གའི་གཞི་མཐུན་ཡོད་པ་ལ་གནོད་བྱེད་བསྟན་གྱི་ཡོད་རེད། བྱས་ཙང་གནོད་པ་བྱེད་ཀྱི་གཏན་ཚིགས་ཟེར་གྱི་ཡོད་རེད། འོ་དེ་བཞིན་ད་གཉིས་པ་སྦྱོར་བའི་དོན་ངོས་བཟུང་བ་ལ་གསུམ་སྟེ་ཟེར་ན། རྟགས་ཆོས་དོན་གསུམ་ངོས་བཟུང་བ་ལ་རྩ་བའི་ས་བཅད་གསུམ་ཡོད་རེད་ཟེར་ན། ཆོས་ཅན། ད་འདི་ལ་དབང་ཕྱུག་ཆོས་ཅན། དབང་ཕྱུག་རྟག་པ་ཆོས་ཅན། དངོས་མེད་ཡིན་ཏེ། དོན་བྱེད་ནུས་སྟོང་ཡིན་པའི་ཕྱིར་ཞེས་པའི་སྐབས་སུ་ཆོས་ཅན་ག་འདྲ་ཅིག་བཟུང་བ། བསྒྲུབ་བྱ་ཟེར་སྒྲུབ་ཆོས་རེད། སྒྲུབ་ཆོས་ག་འདྲ་བཟུང་བ། གཏན་ཚིགས་ག་འདྲ་བཟུང་བ་གསུམ་ཡོད་རེད། ཆོས་ཅན་དང་ཆོས་ཅན་ངོས་བཟུང་བ། ཆོས་ཅན་གྱི་དོན་ངོས་བཟུང་བ། བསྒྲུབ་བྱའི་ཆོས་ཀྱི་དོན་ངོས་བཟུང་བ། གཏན་ཚིགས་ཀྱི་དོན་ངོས་གསུམ་ཡོད་རེད་ཟེར་བ། ད་དང་པོ་རེད། དང་པོ་དེ་ནས་ཆོས་ཅན་ངོས་བཟུང་བ་ལ་རང་ལུགས། རང་གི་ལུགས་བཤད་པ་དང་། ཨ་ནི་དེ་ལ་གཞན་གྱིས་བརྟགས་པ་དགག་པ་དང་གཉིས་ཡོད་པ་ལས་དང་པོ་རང་ལུགས་བཤད་དགོས་རེད། རང་ལུགས་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ལས་རྩ་བ་རེད། ཆོས་ཅན་རྟག་པའི་གཞན་སེལ་ཡིན་ཟེར། ད་དབང་ཕྱུག་རྟག་པ་ཆོས་ཅན། དངོས་མེད་ཡིན་ཏེ་དོན་བྱེད་ནུས་སྟོང་ཡིན་པའི་ཕྱིར་ཟེར་ན། ཆོས་ཅན་དེ་ག་འདྲ་ཞིག་གསུངས་པ་རེད། རྟག་པའི་གཞན་སེལ་ཟེར། དབང་ཕྱུག་རྟག་པའི་དོན་སྤྱི་དེ་ཆོས་ཅན་ལ་བཞག་པ་རེད་ཟེར་བ་རེད། ཨོ་དེ་རེད། དབང་ཕྱུག་རྟག་པའི་གཞན་སེལ་ཡིན་ཟེར་ན། དབང་ཕྱུག་རྟག་པའི་དོན་སྤྱི་དེ་འདིའི་སྐབས་ཀྱི་ཆོས་ཅན་རེད་ཟེར་བ་རེད། རྩ་བ་བཤད། ད་འགྲེལ་པ་ནི། ཆོས་ཅན་ནི་ཕ་རོལ་གྱིས་ཁས་བླངས་པའི་དབང་ཕྱུག་རྟག་པ་ལ་སོགས་པ་སྒྲ་དོན་ལ་རང་མཚན་དུ་འཁྲུལ་པའོ་སྟེ། དེ་ནི་དབང་ཕྱུག་རྟག་པ་ཆོས་ཅན་ནི་དངོས་མེད་ཡིན་ཏེ་དོན་བྱེད་ནུས་སྟོང་ཡིན་པའི་ཕྱིར། དཔེར་ན་ནམ་མཁའ་བཞིན་ཞེས་པའི་སྐབས་ཀྱི་ཆོས་ཅན་དེ་ག་འདྲ་རེད་ཟེར་ན། ཕ་རོལ་གྱིས་ཁས་བླངས་པའི་དབང་ཕྱུག་རྟག་པ་ལ་སོགས་པའི་སྒྲ་དོན་ལ་རང་མཚན་དུ་བཟུང་བའོ་སྟེ། དབང་ཕྱུག་རྟག་པའི་དོན་སྤྱི་དེ་སྐབས་ཀྱི་ཆོས་ཅན་རེད་ཟེར། ཤེས་འདོད་ཆོས་ཅན་འདི་གཅིག་པུ་ལབ་ན་འགྲིག་གི་རེད། དེ་ནི་ཕ་རོལ་གྱིས་ཁས་བླངས་པའི་དབང་ཕྱུག་རྟག་པ་ལ་སོགས་པའི་སྒྲ་དོན་ལ་རང་མཚན་དུ་བཟུང་བ་སྟེ། དབང་ཕྱུག་རྟག་པའི་གཞན་སེལ་ལབ་ནའི་འགྲིག་རེད། དབང་ཕྱུག་རྟག་པའི་དོན་སྤྱི་དེ་འདིའི་སྐབས་ཀྱི་ཆོས་ཅན་ཡིན་ཟེར་བ་རེད། ཨ་ནི་ད་དེ་ལ་གཞན་གྱིས་བརྟགས་པ་དགག་པ་ཟེར་ན། ཨ་ནི་དབང་ཕྱུག་ཆོས་ཅན། དངོས་མེད་ཡིན་ཏེ་དོན་བྱེད་ནུས་སྟོང་ཡིན་པའི་ཕྱིར། དཔེར་ན་ནམ་མཁའ་བཞིན་ཞེས་པའི་སྐབས་ཀྱི་ཆོས་ཅན་དེ་ལ། ཨ་ནི་ཆོས་ཅན་གྱི་དོན་ངོས་བཟུང་སྟངས་དེ་ལ་གཞན་གྱིས་བརྟགས་པ་ཟེར་ན། གཞན་དག་གིས་ཨ་ནི་ད་ག་རེ་ཟེར་རེད། ཆོས་ཅན་ངོས་བཟུང་སྟངས་ནོར་བ་དེ་འདྲ་བྱུང་བ་རེད། ཆོས་ཅན་ངོས་དེ་ནོར་བ་ངོས་བཟུང་སྟངས་དེ་དགག་པ་ལ་རྩ་བའི་ས་བཅད་གཉིས་ཟེར། དེ་ལ་ཟེར་ན་ད་དབང་ཕྱུག་རྟག་པ་ཆོས་ཅན། དེ་ནས་དངོས་མེད་ཡིན་ཏེ་དོན་བྱེད་ནུས་སྟོང་ཡིན་པའི་ཕྱིར་ཞེས་པའི་སྐབས་ཀྱི་ཆོས་ཅན་དེ་ལ། ཆོས་ཅན་དེ་ངོས་བཟུང་སྟངས་ལ་གཞན་གྱིས་བརྟགས་པ། གཞན་གྱིས་ཆོས་ཅན་ངོས་བཟུང་སྟངས་ནོར་བ་བྱུང་བ་དེ་དགག་པ་ལ་ཨ་ནི་རྩ་བའི་ས་བཅད་གཉིས་ཡོད་རེད། རྩ་བའི་ས་བཅད་གཉིས། རང་མཚན་ཆོས་ཅན་དུ་འདོད་པ་དགག་པ། སྒྲ་དོན་ཆོས་ཅན་དུ་འདོད་པ་དགག་པ་ཟེར་ན། ཁ་ཤས་དབང་ཕྱུག་རང་མཚན་ཡིན་པའི་ད་རང་མཚན་ཡིན་པའི་དབང་ཕྱུག་དེ་ཆོས་ཅན་ངོས་བཟུང་བ། ཁ་ཤས་དེ་ནི་དབང་ཕྱུག་གི་དོན་སྤྱི་རྐྱང་པ། དོན་སྤྱི་རྐྱང་པ་ཆོས་ཅན་དུ་བཀོད་པ། ད་ནི་ང་ཚོས་དབང་ཕྱུག་རྟག་པའི་གཞན་སེལ་ཡིན་ཟེར་ཏེ་སྣང་བཏགས་གཅིག་ཏུ་འདྲེས་པའི་དོན་སྤྱི་དེ་རེད། འདྲ་གི་མ་རེད། ཨ་ནི་དེ་ལ་ཟེར་ན་ད་དེ་ལ་ཟེར་ན་གཞན་གྱིས་བརྟགས་པ་དེ་རེད་བ། ག་སུ་རེད། ད་ཆོས་ཅན་ངོ་དབང་ཕྱུག་རྟག་པ་ཆོས་ཅན། ཨ་ནི་ད་ལྟ་དེ་མི་དངོས་མེད་ཡིན་ཏེ་དོན་བྱེད་ནུས་སྟོང་ཡིན་པའི་ཕྱིར་ཞེས་པའི་སྐབས་སུ་ཆོས་ཅན་ངོས་བཟུང་སྟངས་དེ་ལ་ཁ་ཤས་ཀྱིས་ཟེར་ན། དེ་ནི་དབང་ཕྱུག་རང་མཚན་པ་དེ་ཆོས་ཅན་ཡིན་ཟེར་གོ་རེད། ཁ་ཤས་དབང་ཕྱུག་གི་དོན་སྤྱི་རྐྱང་པ་ཆོས་ཅན་ཡིན་ཟེར་གོ་རེད། དེ་གཉིས་བཀག་གི་ཡོད་རེད། བྱས་ཙང་གཉིས་པ་དེ་ལ་གཞན་གྱིས་བརྟགས་པ་དགག་པ་ལ། རང་མཚན་ཆོས་ཅན་དུ་འདོད་པ་དགག་པ་དང་སྒྲ་དོན་ཆོས་ཅན་དུ་འདོད་པ་དགག་པ་གཉིས་ཡོད་པ་ལས་དང་པོ། ཨ་ནི་རང་མཚན་ཆོས་ཅན་དུ་འདོད་པ་དགག་ན་ཟེར་བ་རེད། བོད་འགའ་ཞིག་ཤེས་བྱ་བ་ལ་གནས་པའི་འཇིག་པ་ཁེགས་ཙམ་ཆོས་ཅན་ཡིན་ཟེར་ན། ད་རྟག་པ་རང་མཚན་དེ། ད་འདིར་ཤེས་བྱ་བ་ལ་གནས་པའི་འཇིག་པ་ཁེགས་ཙམ་ཟེར་ན། རང་མཚན་ཡིན་པའི་རྟག་པ་དེ། སྒྲ་ཆོས་ཅན། དབང་ཕྱུག་ཆོས་ཅན། དངོས་མེད་ཡིན་ཏེ་དོན་བྱེད་ནུས་སྟོང་ཡིན་པའི་ཕྱིར་ཞེས་པའི་སྐབས་ཀྱི་ཆོས་ཅན་ཡིན་ཟེར་གྱི་འདུག་ཟེར་བ། ཤེས་བྱ་བ་ལ་གནས་པའི་འཇིག་པ་ཁེགས་ཙམ་ཟེར་ན། རང་མཚན་ཡིན་པའི་རྟག་པ་དེ། དེ་ནི་ཆོས་ཅན་ཡིན་ཟེར་གྱི་འདུག་ཟེར་བ་རེད། ཡང་ཁ་ཤས་འདི་རེད། དེ་ནི་རྟག་པའི་རང་མཚན་ནི་ཤེས་བྱར་གྲུབ་པ་ཟེར་ན། དེ་ག་སོ་རེད། དོན་ལ་ཡོད་པའི་རྟག་པ་དེ། དེ་ནི་འདིའི་སྐབས་ཀྱི་ཆོས་ཅན་ཟེར་གྱི་འདུག་ཟེར་བ་རེད། ད་འདི་ལ་ཤེས་བྱ་བ་ལ་གནས་པའི་འཇིག་པ་ཁེགས་ཙམ་ཟེར་ན། དེ་ནི་རྟག་པ་རང་མཚན་ཡིན་པའི་རྟག་པ་དེ། དེ་ནི་ཆོས་ཅན་ཡིན་ཟེར་གྱི་འདུག་ཟེར་ཁ་ཤས། ཡང་ཁ་ཤས། དེ་ནི་རྟག་པའི་རང་མཚན་ཤེས་བྱར་གྲུབ་པ་ཟེར་ན། དོན་ལ་ཡོད་པའི་རྟག་པ་རང་མཚན། དོན་ལ་ཡོད་པའི་རང་མཚན་ཡིན་པའི་རྟག་པ་དེ། ཨ་ནི་འདིའི་སྐབས་ཀྱི་ཆོས་ཅན་ཟེར་བ་ནི། ཆོས་ཀྱི་གྲགས་པའི་དགོངས་པ་མ་ཡིན་པར་བཤད་ཟེར། འདི་ཆོས་གྲགས་དགོངས་པ་མ་རེད་ཟེར་བ་རེད། དེ་གོང་དུ་བཤད་ཚར་བ་ཡིན་ཟེར་བ་རེད། ད་འདི་མ་བྱུང་། ད་གཉིས་པར་སྒྲ་དོན་ཆོས་ཅན་དུ་འདོད་པ་དགག་པ་ཟེར། སྒྲ་དོན་ཟེར་དོན་སྤྱི་རྐྱང་པ་རེད། ང་ཚོས་དེ་དོན་སྤྱི་རྐྱང་པ་མ། ཆོས་ཅན་རྟག་པའི་གཞན་སེལ་ཡིན་གྱི་དོན་སྤྱི་རེད་དེ། དོན་སྤྱི་རྐྱང་པ་མ་རེད། སྣང་བཏགས་གཅིག་ཏུ་འཁྲུལ་པའི་སྐབས་རེད། འདི། དེ་ནི་ སྒྲ་དོན་དོན་སྤྱི་རྐྱང་དབང་ཕྱུག་གི་དོན་སྤྱི་རྐྱང་པ་ཆོས་ཅན་དུ་འདོད་པ་དགག་ན་ཟེར། ཁ་ཤས་ཀྱིས་ལབ་ཀྱི་རེད། དབང་ཕྱུག་རྟག་པ་ཆོས་ཅན། དངོས་མེད་ཡིན་ཏེ་དོན་བྱེད་ནུས་སྟོང་ཡིན་པའི་ཕྱིར་ཞེས་པའི་གི་ཆོས་ཅན་དེ། དབང་ཕྱུག་རྟག་པའི་དོན་སྤྱི་རྐྱང་པ་དེ་ཡིན་ཟེར་བ་རེད། ཆོས་ཅན་དེ་དགག་པ་ནི་ཟེར། དགག་ན། ཁ་ཅིག་སྒྲ་དོན་ཆོས་ཅན་ཟེར་བ་ཡིན་པས་འཐད་དེ་ཟེར། དེ་ནས་དབང་ཕྱུག་རྟག་པའི་དོན་སྤྱི་རྐྱང་པ། འདིའི་སྐབས་ཀྱི་ཆོས་ཅན་ཟེར་བ་མི་འཐད་དེ་ཟེར། སྒྲ་དོན་རྐྱང་པ་ལ་ཟེར་ན། དེ་ནས་སྣང་བཏགས་གཅིག་ཏུ་མ་འཁྲུལ་བར། དོན་སྤྱི་རྐྱང་པ། རྐྱང་པ་འདིའི་སྐབས་ཀྱི་ཆོས་ཅན་ཡིན་ན། དེ་ལ་དགག་སྒྲུབ་བྱས་པ་ཡིན་ན། རང་མཚན་ལ་མ་འབྲེལ་བའི་ཆེད་དུ་ཟེར་ན། མཐར་འཇུག་ཡུལ་ཐོབ་ཀྱི་མ་རེད་ཟེར་བ་རེད། སྒྲ་དོན་རྐྱང་པ་ཟེར། ད་དབང་ཕྱུག་གི་དོན་སྤྱི་རྐྱང་པ་འདིའི་སྐབས་ཀྱི་ཆོས་ཅན་ཡིན་པ་བྱས། འདི་ལ་དགག་སྒྲུབ་ག་ཚོད་བྱས་པ་ཡིན་ན་ཡང་། དེ་ནི་རང་མཚན་ལ་མ་འབྲེལ་བའི་ཕྱིར་ཟེར་ན། མཐར་ཐུག་འཇུག་ཡུལ་ཐོབ་ཀྱི་མ་རེད་ཟེར་བ་རེད། འོ་བྱས་ཙང་འདི་ཡིན་དུས་ག་ལ་ཨ་ནི་ཆོས་ཅན་དེ་ཚོ་ནོར་བ་རེད་ཟེར་བ་རེད། ད་མ་ནོར་བ་དེ་ག་རེ། ཆོས་ཅན་རྟག་པའི་གཞན་སེལ་ཡིན་ཟེར་ན། དབང་ཕྱུག་རྟག་པའི་དོན་སྤྱི་དེ་རེད། འདི་དོན་སྤྱི་དེ་སྣང་བཏགས་གཅིག་ཏུ་གྲུབ་པའི་དོན་སྤྱི་དེ་རེད། ཁོ་ཚོའི་གི་དོན་སྤྱི་ཟེར་གྱི་དེ་དོན་སྤྱི་རྐྱང་པ་རེད། སྣང་བཏགས་གཅིག་ཏུ་མ་འཁྲུལ་བ་དེ་རེད། ཁྱད་པར་ཡོད་ཟེར་གྱི་རེད། ཨ་ནི་བསྒྲུབ་བྱ་ཟེར་ན་བསྒྲུབ་བྱའི་ཆོས་རེད། ད་གཉིས་པ་བསྒྲུབ་བྱའི་ཆོས་བཤད་པ་ལ་རྩ་བ་བཤད་པ་དང་འགྲེལ་པ་བཤད་པ་གཉིས་ལས་དང་པོ་རྩ་བ་ཟེར་བ་རེད། དངོས་པོ་བཀག་ཉིད་བསྒྲུབ་བྱའི་ཆོས་ཟེར་ན། དངོས་པོ་བཀག་ཉིད་བསྒྲུབ་བྱའི་ཆོས་ཟེར་ན། དངོས་པོ་བཀག་པའི་མེད་དགག་དེ། ད་དངོས་པོ་བཀག་པའི་མེད་དགག་དེ་འདིའི་སྐབས་ཀྱི་བསྒྲུབ་བྱའི་ཆོས་ཡིན་ཟེར། མདོར་ན་དངོས་མེད་ཡིན་ཏེ་ཟེར་བ་རེད། དངོས་པོ་བཀག་པའི་མེད་དགག་ད་ག་རང་འདིའི་སྐབས་ཀྱི་བསྒྲུབ་ཆོས་ཡིན་ཟེར་བ་རེད། རྩ་བ་ཞེས་འགྲེལ་པ་ནི། བསྒྲུབ་བྱའི་ཆོས་ཁ་ཐོག་ཏུ་དབྱུང་བྱ་མ་ཡིན་མོད་ཀྱི་སྟེ། འདིའི་སྐབས་བསྒྲུབ་བྱའི་ཆོས་ག་འདྲ་ཅིག་ལ་ཟེར་ནས་ཟེར་ན། ཁ་ནས་བརྗོད་ཀྱི་དངོས་མེད་དངོས་མེད་ཟེར་བ་དེ་ལ་ཟེར་གྱི་མ་རེད་ཟེར་བ། འདིའི་སྐབས་ཀྱི་བསྒྲུབ་ཆོས་དེ། དོན་གྱི་གོ་བ། དོན་གྱི་གོ་བ་བྱེད་པའམ་ཡོད་པས་སྟོང་པའི་མེད་དགག་ཉིད་ཟེར་ན། དོན་དག་ངོ་མ་ལ་དངོས་པོའམ་བྱེད་པ་བཀག་པའི་མེད་དགག་དེ་འདིའི་སྐབས་ཀྱི་བསྒྲུབ་ཆོས་རེད་ཟེར་བ་རེད། ད་བསྒྲུབ་བྱའི་ཆོས། ཨ་ནི་འདིའི་སྐབས་ཀྱི་བསྒྲུབ་བྱའི་ཆོས་དེ་ག་འདྲ་རེད་ཟེར་ན། ཁ་ཐོག་ཏུ་དབྱུང་བྱ་མ་ཡིན་མོད་ཀྱི་སྟེ། ཁ་ནས་བརྗོད་པའི་དངོས་མེད་དངོས་མེད་ཟེར་བ་དེ་འདིའི་སྐབས་ཀྱི་བསྒྲུབ་ཆོས་མ་རེད་ཟེར་བ་རེད། དོན་གྱི་གོ་བ་བྱེད་པའམ་ཡོད་པས་སྟོང་པའི་མེད་དགག་ཉིད་དུ་སྟེ། དོན་དག་ངོ་མ་ལ་དངོས་པོའམ་བྱེད་པ་བཀག་པའི་མེད་དགག་དེ། དེ་ནི་འདིའི་སྐབས་ཀྱི་དེ་ནི་བསྒྲུབ་ཆོས་རེད་ཟེར་བ་རེད། ད་གཉིས་པ་གཏན་ཚིགས་དོན་བཤད་པར། གཏན་ཚིགས་ཀྱི་དོན་དཔེར་ན་ད། ཆོས་ཅན་ག་རེ། དབང་ཕྱུག་རྟག་པ་ཆོས་ཅན། དངོས་པོར་མེད་དེ་དོན་བྱེད་ནུས་སྟོང་ཡིན་པའི་ཕྱིར་ཞེས་པའི་གཏན་ཚིགས་ཀྱི་དོན་བཤད་པ་ལ་རྩ་བའི་ས་བཅད་གཉིས། ཕྱོགས་ཆོས་སྒྲུབ་པ། ཁྱབ་པ་སྒྲུབ་པ་གཉིས་ཡོད་པ་ལས། དང་པོ་ཕྱོགས་ཆོས་སྒྲུབ་པ་ལ་རྩ་བའི་ས་བཅད་གསུམ་སྟེ། གཞན་ལུགས་དགག་པ། རང་ལུགས་བརྗོད་པ། དེ་ལ་རང་ལུགས་དེ་ལ་རྩོད་པ་སྤོང་བ་གསུམ་ཡོད་པ་ལས། དང་པོ་དེ་ནི་དང་པོ་དེ་རེད། ད་དང་པོ་གཞན་ལུགས་དགག་པ་ལ་དེ་ནི་གཉིས་ཡོད་རེད། མངོན་སུམ་གྱི་ཕྱོགས་ཆོས་སྒྲུབ་པ་དགག་པ། རང་རིག་གཅིག་པུའི་ཕྱོགས་ཆོས་སྒྲུབ་པར་དགག་པ་གཉིས་ཡོད་པ་ལས། དང་པོ་མངོན་སུམ་གྱི་ཕྱོགས་ཆོས་སྒྲུབ་པར་འདོད་པ་དགག་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ལས། དང་པོ་རྩ་བ་ནི། ཕྱོགས་ཆོས་མངོན་སུམ་གྱིས་གྲུབ་ཕྱིར་ཟེར་དུས། ད་ཕྱོགས་ཆོས་ཟེར་ན་རྟགས་དེ་ཆོས་ཅན་དུ་ཡོད་པར་ངེས་པ་ལ་ཕྱོགས་ཆོས་ཟེར་གྱི་རེད་བ། ཨ་ནི་དེ་རེད། དཔེར་ན་དབང་ཕྱུག་རྟག་པ་ཆོས་ཅན། དངོས་མེད་ཡིན་ཏེ་དོན་བྱེད་ནུས་སྟོང་ཡིན་པའི་ཕྱིར་ཞེས་པའི་རྟགས་དོན་བྱེད་ནུས་སྟོང་དེ་ཆོས་ཅན་དབང་ཕྱུག་རྟག་པའི་སྟེང་དུ་ཡོད་པར་ངེས་པ་ལ་ཕྱོགས་ཆོས་ཟེར་དགོས་རེད། འདི་ནི་ངེས་ཤེས་དེ་ག་རེ་ལ་བརྟེན་ནས་བྱུང་གི་རེད་ཟེར་ན། རང་རིག་མངོན་སུམ་གྱི་སྟོབས་ཀྱིས་འབྱུང་གི་རེད་ཟེར་དགོས་རེད། བྱས་ཙང་ཕྱོགས་ཆོས་དེ་རང་རིག་མངོན་སུམ་གྱི་སྟོབས་ཀྱིས་གྲུབ་ཞེས་ཟེར་གྱི་འདུག་ཟེར་དགོས་རེད། རྩ་བ་ཞེས་འགྲེལ་པ། ཁ་ཅིག་རྔོག་ལོས་གསུངས་པ་རེད། རྟག་པ་ལ་རིམ་དང་ཅིག་ཅར་གྱི་དོན་བྱེད་པས་སྟོང་པའི་ཕྱོགས་ཆོས་ཟེར་ན། རྟག་པ་ལ། རྟག་པ་ལ་ཟེར་ན་ཆོས་ཅན་དབང་ཕྱུག་རྟག་པའི་སྟེང་དུ་ཟེར་དགོས་རེད། རྟགས། རིམ་དང་ཅིག་ཅར་གྱི་དོན་བྱེད་པ། རིམ་གྱིས་འབྲས་བུ་སྐྱེད་པ། ཅིག་ཅར་དུ་འབྲས་བུ་སྐྱེད་པ་ཟེར་དགོས་རེད། ད་རིམ་གྱིས་རིམ་པ་བཞིན་དུ་འབྲས་བུ་སྐྱེད་པའི་བྱ་བ་ཡང་མེད་མཁན། དུས་ཅིག་ཅར་དུ་འབྲས་བུ་སྐྱེད་པའི་བྱ་བ་ཡང་མེད་མཁན་ཟེར་དགོས་རེད། རྟགས་དེ་རེད། དོན་བྱེད་ནུས་སྟོང་ཡིན་པའི་ཕྱིར་ཟེར། དོན་བྱེད་ནུས་སྟོང་ཡིན་པའི་ཕྱིར་ཞེས་པའི་རྟགས་དེ། ད་དེ་ནས་ཡོད་པ། དེ་ཡོད་པ་ལ་ཕྱོགས་ཆོས་ཟེར་དགོས་རེད། དེ་ཕྱོགས་ཆོས་དེ་མངོན་སུམ་གྱི་སྟོབས་ཀྱིས་གྲུབ་པར་འདོད་དེ་ཟེར་དགོས་རེད། ཨ་ནི་རྟག་པ་ལ་ཟེར་ན། རྟག་པ་ལ་ཆོས་ཅན་དེ་ཁ་ཅིག་ཟེར་ན་མཁས་པ་ཁ་ཅིག་རྔོག་ལོས་གསུངས་པ་རེད། ཆོས་ཅན་དབང་ཕྱུག་རྟག་པ་ལ་ཟེར་ན། རྟག་པའི་སྟེང་དུ་ཟེར་དགོས་རེད། དམག་གོས་ནང་དུ་ལ་སོགས་པ་ལ་དང་མཐུན་ཟེར་གཅིག་པ་རེད། ཨ་ནི་དུ་ལབ་ནའི་འགྲིག་དཔེར་ན་རྒྱ་གར་སྐད་དུ་ལབ་ན་རྒྱ་གར་སྐད་ལ་ལབ་གཅིག་པ་རེད་བ། ཨ་ནི་དེ་ན་ཆེ་དེ་ལ་དེ་དུ་གི་སྒྲ་དེ་ཨ་ནི་དབང་ཕྱུག་རྟག་ཆོས་ཅན་དབང་ཕྱུག་རྟག་པའི་སྟེང་དུ་ཟེར་བ་རེད། རྟགས་རིམ་དང་ཅིག་ཅར་གྱི་དོན་བྱེད་པས་སྟོང་པ་ཟེར་ན། དེ་ནས་ག་ལེ་ག་ལེ་བྱས་ནས་འབྲས་བུ་སྐྱེད་པའི་ལས་ཀ་ཡང་མེད་མཁན། ལམ་སང་དུས་གཅིག་ཏུ་འབྲས་བུ་སྐྱེད་པའི་འབྲས་བུ་ཚང་མ་དུས་གཅིག་ཏུ་འབྲས་བུ་ཚང་མ་སྐྱེད་པའི་བྱ་བ་བྱེད་པ་ཡང་མེད་མཁན་ཟེར་ན་དོན་བྱེད་ནུས་སྟོང་ཟེར་བ་རེད། དེ་དོན་བྱེད་ནུས་སྟོང་ཡོད་པ་ལ་ཕྱོགས་ཆོས་ཟེར་བ་རེད། འདི་ཕྱོགས་ཆོས་དེ་རང་རིག་མངོན་སུམ་གྱི་སྟོབས་ཀྱིས་འགྲུབ་པར་འདོད་ཀྱི་འདུག་ཟེར་བ་རེད། འོ་དེ་བཤད་པ་རེད། ད་དེ་བཤད་འགྲུབ། ཨ་ནི་ཁོ་མདོར་ན་ད་ལྟ་དེ་སྒྲ་དེ་དབང་ཕྱུག་རྟག་པ་ཆོས་ཅན་དངོས་མེད་ཡིན་ཏེ་དོན་བྱེད་ནུས་སྟོང་ཡིན་པའི་ཕྱིར་ཞེས་རྟགས་བཀོད་དུས་ཕྱོགས་ཆོས་དེ་རང་རིག་མངོན་སུམ་གྱི་སྟོབས་ཀྱིས་འགྲུབ་པ་རེད་ཟེར་ལབ། ད་རྔོག་ལོ་གིས་བཤད་པ་རེད། ད་སྒྲུབ་སྟངས་ག་འདྲ་རེད་ཟེར་ན་འདི་བཤད་པ་རེད། དགག་གཞི་འགྱུར་མེད་ལ་རྟོག་པ་དང་ཟེར་ན། དེ་ནས་རྟག་པ་ཟེར་མཁན་དེ་འགྱུར་བ་མེད་པ་རེད་འདུག་སྙམ་དུ་བསམ་མཁན་གྱི་རྣམ་རྟོག་དང་། དགག་བྱ། དོན་བྱེད་པ་ལ་དོན་བྱེད་པ་འགྱུར་བ་ལ་ལྟོས་པའི་རྟོག་པ་སྟེ། ཨ་ནི་དོན་བྱེད་འབྲས་བུ་སྐྱེད་པ་ལ་འགྱུར་བ་འགྲོ་དགོས། འགྱུར་བ་ཏན་ཏན་འགྲོ་དགོས་འདུག་སྙམ་དུ་བསམ་མཁན་རྟོག་པ་གཉིས། ཨ་ནི་འཛིན་སྟངས་འགལ་བ་ཟེར་ན་བསམ་བློ་གཏོང་སྟངས་དེ་ནི་རྦད་ཁོ་ར་རྒྱབ་འགལ་རེད། དེ་འདྲའི་རྒྱབ་འགལ་ཡིན་མཁན་གྱི་བསམ་བློ་གཏོང་སྟངས་ཡོད་མཁན། དེ་ནི་བསམ་བློ་རྣམ་རྟོག་གཉིས་པོ་དེ། རང་རིག་གིས་མྱོང་བའི་ཤུགས་ལ་ཟེར་ན། ཨ་ནི་བློ་སེམས་ཁོ་རང་གིས་སེམས་ཁོ་རང་ཧ་གོ་འགྲོ་གི་རེད། སེམས་ཁོ་རང་གིས་སེམས་ཁོ་རང་ཧ་གོ་འགྲོ་བའི་ཤུགས་ལ། ཨ་ནི་ཡུལ་ཉིད་འགལ་བར་གྲུབ་པས་ཟེར་ན། དེ་ནི་ག་རེ་ཟེར་ན་རྟག་པ་འགྱུར་བ་མེད་པ་དང་། དེ་ནི་འབྲས་བུ་སྐྱེད་པ་ལ་འགྱུར་བ་ཡོད་པ་གཉིས། གཞི་མཐུན་མི་སྲིད་པར་གྲུབ་འགྲོ་དུས། དེ་ནི་དབང་ཕྱུག་རྟག་པའི་སྟེང་དུ། དེ་ནི་རྟགས། ཆོས་ཅན་རྟག་པའི་སྟེང་དུ་རྟགས་དོན་བྱེད་ནུས་པ་ཟེར་ནས་ཁེགས་པ་དེ་གྲུབ་འགྲོ་གི་རེད། དོན་བྱེད་ནུས་པ་ཁེགས་པ་གྲུབ་འགྲོ་དུས་ཨ་ནི་ད་ལྟ་དེ་ཕྱོགས་ཆོས་གྲུབ་སོང་བ་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན། འདི་ཁོང་གིས་འདི་གསུང་གི་འདུག་བ། ད་ལྟ་དེ། ད་དང་པོ་ང་ཚོ་དབང་ཕྱུག་རྟག་པ་ཆོས་ཅན། དངོས་མེད་ཡིན་ཏེ་དོན་བྱེད་ནུས་སྟོང་ཡིན་པའི་ཕྱིར་ཟེར་རྟགས་བཀོད་པ་རེད། ང་ཚོས་དེ་གནོད་པ་ཅན་གྱི་རྟགས་རེད། ད་དེ་གནོད་པ་ཅན་གྱི་རྟགས་དེ་རྟགས་ཡང་དག་ཡིན་དུས་ཚུལ་གསུམ་སྒྲུབ་དགོས་རེད། ཚུལ་གསུམ་སྒྲུབ་པ་ལ་ཕྱོགས་ཆོས་སྒྲུབ་དགོས་རེད། ཁྱབ་པ་སྒྲུབ་དགོས་རེད། ཕྱོགས་ཆོས་སྒྲུབ་པ་ཟེར་ན། རྟགས་དེ་ཆོས་ཅན་སྟེང་དུ་ཚད་མས་ངེས་པ་ལ་ཕྱོགས་ཆོས་ཟེར་གྱི་རེད་བ། ད་དེ་ག་འདྲ་ཞིག་ངེས་ཀྱི་རེད་ཟེར་ངེས་སྟངས་འདྲ་པོ་དེ་ཟེར་དུས། དེ་ནས་རྔོག་ལོས་གསུངས་ན། དེ་ནས་རང་རིག་མངོན་སུམ་གྱི་སྟོབས་ཀྱིས་ངེས་ཀྱི་རེད་ཟེར་གྱི་རེད། ག་འདྲ་ངེས་རེད་ཟེར་ན། རྟག་པ་ལ་རིམ་དང་ཅིག་ཅར་དོན་བྱེད་པས་སྟོང་པའི་ཕྱོགས་ཆོས་ཏེ། དེ་ནས་དབང་ཕྱུག་རྟག་པའི་སྟེང་དུ་ཆོས་ཅན་དབང་ཕྱུག་རྟག་པའི་སྟེང་དུ་རྟགས་དོན་བྱེད་ནུས་པས་སྟོང་པ་དེ་ཡོད་པར་ངེས་པ་ཕྱོགས་ཆོས་དེ་རང་རིག་མངོན་སུམ་གྱི་སྟོབས་ཀྱིས་གྲུབ་ཀྱི་རེད་ཟེར་གྱི་རེད། ཨ་ནི་སྒྲུབ་སྟངས་དེ་འདི་རེད། དགག་གཞི་རྟག་པ་འགྱུར་མེད་ལ་རྟོག་པ་དང་སྟེ། དེ་ནས་དང་པོ་དེ་ནས། རྟག་པ་ཟེར་མཁན་དེ་འགྱུར་བ་རྩ་ནས་འགྲོ་ཡ་མེད་མཁན་ཅིག་རེད་འདུག་སྙམ་དུ་བསམ་མཁན་རྟོག་པ་གཅིག་བྱས། དགག་བྱ་དོན་བྱེད་པ་འགྱུར་བ་ལ་རྟོག་པའི་རྟོག་པ་སྟེ། ཨ་ནི་འབྲས་བུ་སྐྱེད་པའི་ལས་ཀ་བྱེད་ན་ཏན་ཏན་འགྱུར་བ་འགྲོ་དགོས་འདུག་སྙམ་དུ་བསམ་མཁན་གྱི་རྣམ་རྟོག་གཉིས་བྱུང་བ་རེད། དེ་འདྲའི་རྣམ་རྟོག་གཉིས་པོ་དེ་འཛིན་སྟངས་འགལ་བ་ཟེར་ན་བསམ་བློ་གཏོང་སྟངས་མཐུན་གྱི་ཡོད་མ་རེད། གཅིག་གིས་ནི་རྟག་པ་ཟེར་མཁན་དེ་འགྱུར་བ་མེད་པ་ཅིག་རེད་འདུག་བསམ་གྱི་ཡོད་རེད། གཅིག་གིས་ནི་ལས་ཀ་བྱེད་པ་ལ་འགྱུར་བ་འགྲོ་གི་འདུག་སྙམ་དུ་བསམ་གྱི་ཡོད་རེད། དེ་འཛིན་སྟངས་འགལ་བ་རེད་དེ་ཡོད་རེད། ད་འདི་འཛིན་སྟངས་འགལ་བ་ཡིན་མཁན་རྣམ་རྟོག་གཉིས་པོ་ལ་ཧ་གོ་མཁན་གྱི་རང་རིག་གཉིས་ཡོད་རེད། ག་རེ་ཟེར་སེམས་ཁོ་རང་གིས་སེམས་ཁོ་རང་ཧ་གོ་འགྲོ་དུས། དེ་ནི་རང་རིག་མངོན་སུམ་གྱི་རང་རིག་མྱོང་བའི་ཤུགས་ལ་ཟེར་དུས་དང་པོ། རྟག་པ་ཟེར་མཁན་དེ་འགྱུར་བ་རྩ་ནས་འགྲོ་ཡ་མེད་མཁན་རེད་འདུག་སྙམ་དུ་བསམ་མཁན་རྣམ་རྟོག་དེ། ཁོ་རང་ཁོ་རང་གིས་ཧ་གོ་འགྲོ་དུས་རང་རིག་མངོན་སུམ་གྱིས་མྱོང་བ་རེད། རང་མྱོང་རང་མྱོང་བ་རེད། ཨ་ནི་ལས་ཀ་བྱེད་པ་ལ་འགྱུར་བ་འགྲོ་གི་འདུག་སྙམ་རྣམ་རྟོག་དེ་ཁོ་རང་ཁོ་རང་གིས་ཧ་གོ་བ་ཡིན་དུས་རང་མྱོང་རང་རིག་མངོན་སུམ་མྱོང་བ་རེད། དེ་མྱོང་བའི་ཤུགས་ལ་ཡུལ་གཉིས་འགལ་བར་གྲུབ། རྣམ་རྟོག་གཉིས་ཀྱི་ཡུལ་གཉིས་ཡོད་རེད། རྟག་པ་འགྱུར་བ་མེད་པ་དང་། དོན་བྱེད་པ་འགྱུར་བ་ཡོད་པ་གཉིས་འགལ་བར་གྲུབ། གཞི་མཐུན་མི་སྲིད་པ་ཆགས་འགྲོ། ད་དེ་གཞི་མཐུན་མི་སྲིད་པ་ཆགས་འགྲོ་དུས། དེ་ནི་གཞི་ནས་རྟག་པ་ལ་དོན་བྱེད་ཁེགས་སོ་ཟེར་ན་ཆོས་ཅན་དབང་ཕྱུག་རྟག་པའི་སྟེང་དུ་རྟགས་ཨ་ནི་འབྲས་བུ་སྐྱེད་པའི་བྱ་བ་བྱེད་ཐུབ་པ་དེ་ཁེགས་པ་ཡིན་དུས་ཨ་ནི་དོན་བྱེད་ཕྱོགས་ཆོས་གྲུབ་འགྲོ་གི་རེད་ཞེས་ཟེར་རོ་ཟེར། ལགས་སོ།